This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཕྱི་ལོ་2025ཕྱི་ཟླ་3པའི་ཚེས་15ཉིན་ཨ་མི་རི་ཀའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཀྱིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་གལ་ཆེན་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ལས་རིམ་ཁག་སྙན་སྒྲོན་ཞུ་ཡི་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེས་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་ལ་ཨ་རིའི་ཐོངས་མཆན་བཀག་སྡོམ་འཕར་མ་བྱ་རྒྱུའི་ཐག་གཅོད་གནང་བར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་དགའ་བསུ་དང་ཡི་རངས་ཞུས་སོང་། རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོའི་དེབ་ནང་བོད་ཡིག་ཡར་རྒྱས་བཏང་སྐོར་བཤད་པར་བོད་མི་ཚོས་དྲ་ལམ་ཁག་ཏུ་བོད་པའི་སྐད་ཡིག་སློབ་གྲྭ་ཁག་ཚང་མའི་ནང་སློབ་ཁྲིད་དགོས་པའི་ཡ་ལན་སློག་བཞིན་འདུག། ཨ་རིའི་ཕྱི་སྲིད་དྲུང་ཆེས་རྒྱ་ནག་གཞུང་གི་དཔོན་རིགས་ཁག་ཅིག་ལ་ཨ་རིའི་ཐོངས་མཆན་བཀག་སྡོམ་འཕར་མ་བྱ་རྒྱུའི་ཐག་གཅོད་གནང་བར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པས་དགའ་བསུ་དང་ཡི་རངས་ཞུས་པའི་སྐོར་གསར་འགོད་པ་བློ་བྷེ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཨ་མི་རི་ཁ་གི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་གི་འགོ་ཁྲིད་ཁག་ཅིག་ལ་ཐོངས་མཆན་བཀག་སྡོམ་གནང་འཆར་ཡོད་པ་ནི། གནད་འགག་ཆེན་པོ་དང་དུས་དང་འཚམ་པ་ཟིག་ཡིན་པར་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་གིས་ངོས་འཛིན་གནང་གི་འདུག། ཨ་མི་རི་ཁ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་པི་ཨོ་ལགས་ནས་ཕྱི་ཟླ་3པ་གི་ཚེས་པ་31གི་ཉིན། སྤྱི་ལོ་2018གི་ལོར་ཨ་མི་རི་ཁ་གི་གྲོས་ཚོགས་སུ་གཏན་འབེབས་ཀྱི་བོད་ནང་ཕར་འགྲོ་ཚུར་ཡོང་གི་གོ་སྐབས་འདྲ་མཉམ་དགོས་པ་གི་ཁྲིམས་ཡིག་གཞིར་བཟུང་། ཕྱི་རྒྱལ་མི་རིགས་བོད་ཀྱི་ས་ཁུལ་དུ་འགྲོ་སྐྱོད་དང་འབྲེལ་བ་གི་སྲིད་བྱུས་ལག་བསྟར་བྱེད་མཁན་གྱི་འབྲེལ་ཡོད་རྒྱ་ནག་གི་དཔོན་རིགས་ཚོར། ཨ་མི་རི་ཁ་གི་ནང་ཐོངས་མཆན་དམ་དྲག་འཕར་མ་བསྟེན་རྒྱུ་གི་ལག་བསྟར་གནང་ངེས་ཡིན་པར་གསུངས་འདུག་པས། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས། རྒྱ་ནག་གཞུང་གིས་ཡིག་ཆ་དཀར་པོ་སོགས་བཏོན་ནས་བོད་ནང་རང་དབང་ཡོད་པ་དང་། བདེ་སྐྱིད་ཕུན་སུམ་ཚོགས་པ་གི་གནས་སྟངས་མང་པོ་བཤད་བཞིན་པ་རེད་དེ། དངོས་ཡོད་ཀྱི་ཆ་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། སྨྲ་བརྗོད་རང་དབང་སོགས་ཀྱི་དངོས་ཡོད་གནས་ཚུལ་བློ་གཟུ་བོར་གནས་པ་གི་སྒོ་ནས། རྒྱལ་ཁབ་གཞན་ཟིག་བོད་ནང་སོང་ནས་ལྟ་ཐུབ་ན་དགེ་མཚན་ཆེ་བ་གི་གནས་སྟངས་ཆགས་ཡོད་པས། ཨ་མི་རི་ཁ་གི་ཕྱི་སྲིད་བློན་ཆེན་གྱིས་རྒྱ་ནག་གི་འགོ་ཁྲིད་ཁག་ཅིག་གིས་ཐོངས་མཆན་བཀག་སྡོམ་གནང་འཆར་ནི་གནད་འགག་ཆེན་པོ་དང་དུས་དང་འཚམ་པ་ཟིག་ཡིན་པ་གི་སྐོར་འགྲེལ་བརྗོད་གནང་གི་འདུག། འདི་གལ་ཆེན་པོ་ཞིག་རེད་བསམ་གི། གང་ཟེར་ན་བོད་ནང་ལོགས་ལ་རྒྱ་ནག་གཞུང་གིས་ཨ་ནི་ཡིག་ཆ་དཀར་པོའི་ནང་ལ་བཏོན་པ་ཡིན་ནའི་གི་རེད་བ། ཨ་ནི་ཅིག་རང་དབང་ཡོད་པ་དང་ཨ་ནི་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོད་པའི་གི་གནས་སྟངས་ཅིག་བརྗོད་གཞི་ལུང་པ་གང་ཞིག་བཤད་ཀྱི་ཡོད་རེད་དེ། གང་ལྟར་དངོས་ཡོད་ཀྱི་ཆ་ནས་ཨ་ནི་ཅིག་བོད་ནང་དངོས་ཡོད་གནས་སྟངས་ག་རེ་རེད་དོ། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ག་རེ་རེད་དོ། བོད་ནང་ལ་ཆོས་ལུགས་ཀྱི་རང་དབང་འདུག་པས། སྨྲ་བརྗོད་ཀྱི་རང་དབང་འདུག་པས། དེ་འདྲ་ཅིག་ཨ་ནི་བློ་གཟུ་བོར་གནས་པའི་གི་རྒྱལ་ཁབ་གཞན་ཅིག་གིས་ཨ་ནི་ཕར་ཅིག་འགྲོ་བྱས་ལྟ་ཐུབ་པ་ཡིན་ན་དེ་དགེ་མཚན་ཆེན་པོ་ཡོད་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ། ད་ལྟའི་གི་ཕྱི་སྲིད་བློན་ཆེན། ཨ་རིའི་ཕྱི་སྲིད་བློན་ཆེན་གྱིས་ད་ལྟ་ཕར་འགྲོ་ཚུར་ཡོང་གི་གནས་སྟངས་ཐོག་ནས་ད་ལྟ་ད་ཁྲིམས་དང་འབྲེལ་བའི་གི་ཡིག་ཆ་ཆགས་བསྡད་ཡོད་དུས་ཙམ་པ། དེ་ལ་རྒྱ་ནག་གཞུང་ལ་དེ་འདྲའི་གི་བཀག་སྡོམ་བྱེད་ཀྱི་ཡིན་ཞེས་གསུངས་པ་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་དུས་ལ་འཚམ་པ་ཞིག་ཆགས་བསྡད་ཡོད་རེད། དེའི་ཐོག་ནས་རྒྱ་ནག་གཞུང་ངོས་ནས་ཡིན་པ་ཡིན་ནའི་གི་ཨ་རིའི་གཞུང་ཙམ་མ་ཡིན་པའི་གི་ཕྱིའི་རྒྱལ་ཁབ་ཀྱི་དཔོན་པོ་ཡིན་པ་ཡིན་ནའི་ཚགས་པར་གྱི་ཡིན་ནའི་རེད། ཅིག་ཨ་ནི་མི་མང་ཡིན་པ་ཡིན་ནའི་གི་བོད་ནང་ལ་ཅིག་རང་དབང་ཐོག་ནས་འགྲོ་ཐུབ་ཡས་དང་། རང་དབང་ཐོག་ནས་མི་མང་མཉམ་དུ་བཀའ་མོལ་གནང་ཡས་ཀྱི་དེ་གོ་སྐབས་དེ་ཡིན་གཅིག་མིན་གཅིག་སྤྲད་དགོས་རེད་བསམ་གི་ལགས། ཨ་མི་རི་ཁ་གི་ཕྱི་སྲིད་བློན་ཆེན་མར་ཁོ་རུ་པི་ཨོ་ལགས་ནས་རྒྱ་ནག་གཞུང་གིས་ཨ་མི་རི་ཁ་གི་གཞུང་ཚབ་པ་དང་གསར་འགོད་པ། རྒྱལ་སྤྱིའི་རྟོག་ཞིབ་པ་གཞན་གྱིས་བོད་རང་སྐྱོང་ལྗོངས་དང་བོད་ཀྱི་ས་ཁུལ་གཞན་བཅས་སུ་འགྲོ་སྐྱོད་བྱེད་དུ་མི་བཅུག་པ་གི་མུར། རྒྱ་ནག་རང་གི་གཞུང་ཚབ་པ་དང་གསར་འགོད་པ་སོགས་ཨ་མི་རི་ཁ་གི་ནང་བཀག་འགོག་མེད་པར་འགྲོ་སྐྱོད་ཀྱི་ཐོབ་ཐང་ལོངས་སུ་སྤྱོད་བཞིན་པ་ནི། ངོས་ལེན་དང་བཟོད་བསྲན་བྱེད་ཐབས་མེད་པ་ཟིག་རེད་ཅེས་གསུངས་ཡོད་ན་ཡང་། ཐོངས་མཆན་དམ་དྲག་བྱ་ཡུལ་རྒྱ་ནག་གི་དཔོན་རིགས་སུ་ཡིན་གྱི་མིང་གཞུང་ཕྱི་ལ་བཏོན་མེད་པས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་བསྟན་འཛིན་ཟླ་བ་ལགས་ནས། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པ་གི་དྲུང་ཆེ་ཝང་ཅུན་ཀྲེང་དང་དྲུང་ཆེ་ཟུར་པ་ཁྲིན་ཆེན་གོ། ད་ལྟ་བཙོན་འོག་ཏུ་ཚུད་པ་གི་ཝུའུ་དབྱིང་ཅེ་སོགས་ལ་བཀག་སྡོམ་ཉེས་ཆད་ངེས་པར་གཏང་དགོས་པ་ཟིག་ཏུ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། རང་སྐྱོང་ལྗོངས་ཀྱི་ད་ལྟ་Party Secretary ར། དམར་ཤོག་དྲུང་ཆེ་ད་ལྟ་ཁྲེན་ཅང་གོ་ཁོ་རང་སླེབས་བྱས་ད་གང་ལྟར་ད་རང་སྐྱོང་ལྗོངས་ནས་ཅིག་འགོ་བཙུགས་བྱས་ད་ཅིག་གཞི་རྩའི་གི་ད་མི་ཡི་ནང་ལོགས་ལ་སྨྲ་བརྗོད་ཀྱི་རང་དབང་དང་བསམ་བརྗོད་ཀྱི་རང་དབང་དང་ཆོས་ལུགས་ཀྱི་ད་ཅིག་རང་དབང་འདི་ཡོད་བསྡད་པ་འདི་ཚང་མ་བཀག་བྱས་ར། རྩ་མེད་བཏང་ཡ་དེ་ད་ཁོ་རང་གི་སྲིད་བྱུས་ངན་པ་དེ་འདྲའི་གི་རབ་དང་རིམ་པ་བཏིང་བྱས་ཨ་ནི་ཅིག་འགོ་བཙུགས་བྱས་གང་ལྟར་ད་2016བར་དུ་ཁོ་རང་གི་དེ་འདྲའི་ཚགས་ཚུད་པོ་ཞེ་པོ་ཞིག་འགྲོ་ར། ཁོ་རང་ཚོ་ལ་ད་གང་ལྟར་བོད་ནང་ལོགས་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་ཡ་ད་ཁ་བཀག་ཡ་ཟེར་ནས་མིའི་ནང་ལོགས་ལ་ཕར་ཚུར་ཅིག་སྐད་ཆ་བཤད་དགོས་ཟེར་ན་ཞེད་སྣང་སྐྱེ་བཟོ་ཡ་དེ་འདྲའི་གི་ཅིག་ཁོ་རང་གི་ད་སྲིད་བྱུས་དེ་ངན་པ་བཏིང་བྱས་ད་ཁོ་རང་ལ་གང་བྱས་ད་ད་ལྟ་ ཤར་ཏུར་ཀི་སི་ཐན་ནང་ལོགས་ཁོ་རང་ལ་དམར་ཤོག་གི་ད་ལྟ་དེ་དྲུང་ཆེ་བསྐོ་བཞག་བྱས་ར། ཁོ་རང་ལ་ད་པོ་མོ་ཊི་ལ་ད་ང་ཚོའི་ལས་ཀ་ཡ་གནས་སྤོས་དང་བཏང་བ་ར། ཁོ་རང་གཏན་འབེབས་ཡག་ག་ཅིག་བཏང་ར། དེ་ཅིག་ཁོ་རང་ལ་ཏན་ཏན་ང་ཚོས་ཀྱི་ད་ཉེས་ཆད་གཡོག་པ་ཅིག་གནད་འགག་ཞིག་མཐོང་གི་འདུག་འདི་དང་མཉམ་དུ་ད་ལྟ་ཨ་ནི་ཝུ་ཡིན་ཅི་ཡོད་ར། ཁོ་རང་འདི་རྗེས་ལ་ད་ལྟ་དྲུང་ཆེ་ཟུར་པ་ད་འདི་སླེབས་རེད། རྗེས་ལ་སླེབས་རེད། ཁོ་རང་ཡང་བྱས། ད་ག་ནང་བཞིན་གྱི་ད་ད་ལྟའི་ཆ་ལ་དམར་ཤོག་ད་ལྟ་རང་སྐྱོང་ལྗོངས་ཀྱི་དམར་ཤོག་དྲུང་ཆེ་ད་ལྟ་ཝང་ཅུན་ཀྲེང་ར། ཁོ་རང་ལ་ཡང་ནི་ཅིག་ཡང་ང་ཚོས་ཀྱི་ཉེས་ཆད་བཏང་ཡ་གི་གནད་འགག་ཅིག་མི་སྣ་གནད་འགག་ཅིག་རེད་བསམ་གྱི་འདུག་གཞན་ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཞིབ་འཇུག་ལྟར་ན། བོད་ནང་གི་མཚོ་སྔོན་ཞིང་ཆེན་མགོ་ལོག་བོད་རིགས་རང་སྐྱོང་ཁུལ་དུ་སྒེར་བཙུགས་སློབ་གྲྭ་སྒོ་བརྒྱབ་པ་དང་། དགོན་སྡེ་ཁག་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པ་མ་ཟད། སི་ཁྲོན་ཞིང་ཆེན་གྱི་རྔ་བ་བོད་རིགས་རང་སྐྱོང་ཁུལ་དུའང་གཅིག་མཚུངས་དམ་དྲག་ཡོང་གི་ཡོད་པས། བོད་རིགས་རང་སྐྱོང་ཁུལ་དེ་གཉིས་ཀ་གི་དམར་ཤོག་ཚོགས་པ་གི་དྲུང་ཆེ་དང་འགོ་ཁྲིད་ཚོར་ངེས་པར་དུ་ཨ་མི་རི་ཁ་གཞུང་གིས་ཉེས་ཆད་འགེལ་དགོས་པ་ཟིག་ཏུ་མཐོང་གི་ཡོད་པ་འགྲེལ་བརྗོད་གནང་གི་འདུག་ལགས་སོ། ཨ་ནི་དེ་ནས་ད་ལྟ་གཅིག་ད་ལྟ་ང་ཚོས་ཀྱི་དོ་སྣང་བྱས་ལ། ཨ་ནི་ལྷག་པར་དུ་ད་འདས་པའི་ལོ་གཉིས་གསུམ་ནང་ལོགས་ལ་ཡང་མགོ་ལོག་ནང་ལོགས་ལ་ཧ་ཅང་གི་དམ་དྲག་ཤུགས་ཆེ་རུ་འགྲོ་གི་འདུག་ཆོས་དད་རང་དབང་གི་ཐོག་ནས་རེད། ད་ག་ནང་བཞིན་སྐད་ཡིག་སྲུང་སྐྱོབ་བྱས་ཡིན་ནའི་རེད། རིག་གཞུང་སྲུང་སྐྱོབ་བྱས་ལ་ཧ་ཅང་གི་དམ་དྲག་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས། ཨ་ནི་ཉེ་བའི་ཆར་ལ་ད་ལྟ་སྒེར་བཙུགས་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་བྱས། བོད་པའི་གི་གཞོན་སྐྱེས་སློབ་ཕྲུག་མང་པོ་ཅིག་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭ་ལ་བཏང་ཡ་གི་གནས་སྟངས་མང་པོ་ཆགས་ཀྱི་ཡོད་རེད། ད་ལྟ་སེང་འབྲུག་སྟག་རྩེ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཉེ་ཆར་ཅིག་གངས་ལྗོངས་ཤེས་རིག་ནོར་བུ་སློབ་གླིང་དེ་ཚོ་མང་པོ་ཅིག་སྒོ་བརྒྱབ་གནད་དོན་ཆགས་ཡོད་དུས། ཨ་ནི་མགོ་ལོག་གི་ད་ལྟ་ས་གནས་མི་མང་ཁོ་རང་ཚོས་ཀྱི་བཤད་ཡ་བྱས་ན། ད་ལྟ་མགོ་ལོག་གི་ད་དམར་ཤོག་གི་ད་ལྟ་དྲུང་ཆེ་ཡོད་ར། ཁོ་རང་སླེབས་ནས་བྱས་བྱས་ད་ཧ་ལམ་མགོ་ལོག་ནང་དམ་དྲག་ཤུགས་ཆེ་རུ་ཞུ་འགྲོ་ཡ་གི་གནས་སྟངས་དེ་འདྲའི་ཆགས་པའི་རྐྱེན་གྱིས། ད་ཁོ་རང་ལ་ཅིག་ང་ཚོའི་གི་ཕྱོགས་ནས་ཡང་ཉེས་ཆད་དེ་འདྲ་ཅིག་རྒྱལ་སྤྱིའི་གི་ད་ལྟ་རྒྱལ་སྤྱིའི་གི་སྤྱི་ཚོགས་ཡིན་ནའི་རེད། ཨ་རིའི་གི་གཞུང་གི་ཡིན་ནའི་ཉེས་ཆད་དེ་འདྲ་ཅིག་གཡོག་ཐུབ་ན། ཨ་ནི་མི་སྣ་ངས་ཏག་ཏག་ཅིག་རེད་བསམ་གྱི་འདུག་གཉིས་པ་དེ་ལ་ད་ལྟ་ཨ་ནི་ཡང་ཅིག་ས་གནས་གཞན་པ་ཁག་ད་ལྟ་རྔ་བ་ནང་དམིགས་བསལ་གྱི་ཡང་ད་ལྟ་སྒེར་བཙུགས་སློབ་གྲྭ་མང་པོ་སྒོ་བརྒྱབ་དང་སྐད་ཡིག་དང་དེ་འདྲའི་སྒང་ལ་དམ་དྲག་ཆེ་རུ་ཆེ་རུ་འགྲོ་གི་འདུག་ཡང་རྔ་བ་ཁོ་རང་ཚོའི་གི་ད་ལྟ་དམར་ཤོག་གི་དྲུང་ཆེ་ཡོད་ར། ཁོ་རང་ཚོ་ལ་ཡང་ང་ཚོའི་གི་ཉེས་ཆད་གཡོག་ཡའི་གནད་འགག་ཞིག་མཐོང་གི་འདུག་ལགས། རྒྱ་ནག་གཞུང་གིས་རྒྱལ་ཡོངས་བདེ་འཇགས་ཀྱི་ཁྲིམས་ཟེར་བ་ལག་བསྟར་གྱིས་རྒྱལ་མཚམས་བརྒལ་བ་གི་དྲག་གནོན་བྱས་པར་ཉེས་འཛུགས་བྱས་པ་བརྒྱུད། ཨ་མི་རི་ཁ་གཞུང་གིས་ཧོང་ཀོང་གི་དམིགས་བསལ་འཛིན་སྐྱོང་ས་ཁུལ་གྱི་ཁྲིམས་དྲུང་ཕའོ་ལམ་དང་། ཉེན་རྟོག་པ་གི་སྤྱི་ཁྱབ་སུའུ་ཆོག་ཡིས་གཙོས་པ་གི་ཧོང་ཀོང་གི་འགོ་ཁྲིད་དྲུག་ལའང་ཨ་མི་རི་ཁས་གསར་དུ་ཉེས་ཆད་བཅད་པ་ནི། མི་ལོ་12་གི་སྔོན་དུ་ཨ་མི་རི་ཁས་ཧོང་ཀོང་དང་རྒྱ་ནག་སྐམ་ས་གི་འགོ་ཁྲིད་11་ལ་དཔལ་འབྱོར་གྱི་ཉེས་ཆད་བཀལ་བ་གི་རྗེས་ནས་བྱུང་བ་ཟིག་ཡིན་པར། རྒྱ་ནག་གཞུང་གིས་ཁོང་ཁྲོ་ཆེན་པོ་དང་ཨ་མི་རི་ཁ་ལ་ཡ་ལན་སློག་ཁོ་ཐག་ཡིན་པ་སོགས། ཧོང་ཀོང་ནང་རྟེན་གཞི་ཆགས་པ་གི་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཟིག་གིས་བཤད་ཡོད་གི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། རྒྱ་ནག་གཞུང་གིས་རྒྱབ་ཤ་དཀར་པོའི་དེབ་ནང་བོད་ཡིག་ཡར་རྒྱས་བཏང་སྐོར་བཤད་པར། བོད་མི་ཚོས་དྲ་ལམ་ཁག་ཏུ་བོད་པའི་སྐད་ཡིག་སློབ་གྲྭ་ཁག་ཚང་མའི་ནང་སློབ་ཁྲིད་དགོས་པའི་ཡ་ལན་སློག་བཞིན་ཡོད་པའི་སྐོར། གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཕྱི་ལོ་2025་ཟླ་བ་3་པའི་ཚེས་28་ཉིན་རྒྱ་ནག་གཞུང་གིས་བོད་སྐོར་གྱི་རྒྱབ་ཤ་དཀར་པོ་དེབ་ཅེས་པ་འགྲེམས་སྤེལ་དང་འབྲེལ། བོད་རང་སྐྱོང་ལྗོངས་དྲིལ་བསྒྲགས་ལས་ཁུངས་ཀྱི་འགོ་གཙོ་ཝང་ཧེ་ཀྲའོ་ཟེར་བས། རྒྱ་ནག་གིས་བཏོན་པའི་རྒྱབ་ཤ་དཀར་པོའི་དེབ་ནང་དུ་བོད་ཡིག་དེ་བཞིན་རྒྱལ་སྤྱིའི་སྟེང་ངོས་ལེན་ཡོད་པའི་རྒྱ་ནག་གི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཨང་དང་པོ་དེ་ཡིན་སྐོར་བརྗོད་པར། བོད་མི་ཚོས་རྒྱ་ནག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་བོད་སྐད་ཡིག་སློབ་གྲྭ་ཚང་མའི་ནང་སློབ་ཁྲིད་དགོས་པ་དང་། རྒྱ་ནག་གི་ལོ་རེའི་མཐོ་རྒྱུགས་ཡིག་ཚད་ནང་བོད་ཡིག་དགོས་པ། སྲིད་གཞུང་གིས་བོད་ཡིག་ཡག་པོ་ཡོད་པ་བཤད་པ་ཙམ་མ་ཡིན་པར། དོན་དངོས་ལག་ལེན་ཁྲོད་བོད་ཀྱི་སྐད་ཡིག་བཀོལ་སྤྱོད་རྒྱ་ཆེ་རུ་གཏོང་དགོས་པ་དང་། སློབ་གྲྭ་ཁག་ནང་བོད་སྐད་ཡིག་སློབ་ཁྲིད་བསྐྱར་གསོ་གནང་རོགས་སོགས་ཀྱི་མཆན་བཏབ་སྟེ་ཡ་ལན་སློག་བཞིན་འདུག་རྒྱ་ནག་གཞུང་འབྲེལ་དྲིལ་བསྒྲགས་ལས་ཁུངས་ཀྱིས་བོད་སྐད་ཡིག་དེ་བཞིན་ད་ལྟའི་དུས་ཚོད་འདི་ལྟ་བུར་ཡར་རྒྱས་ཕྱིན་མྱོང་མེད་པ་དང་། ད་ལྟ་རྒྱ་ནག་གཞུང་གི་བཀའ་དྲིན་འོག་བོད་ཡིག་གི་བརྙན་འཕྲིན་དང་ཚགས་པར། དུས་དེབ་སོགས་ཤུགས་ཆེར་དར་ཡོད་སྐོར་བཤད་འདུག་ལ། བརྙན་དེར་ཞབས་མཆན་400་ལྷག་བཏབ་ཡོད་པ་ལས། བོད་མི་མང་དག་ཅིག་ནས་བོད་སྐད་ཡིག་མཐོ་རྒྱུགས་འཛུལ་ཞུགས་ཀྱི་ཡིག་ཚད་ནང་དགོས་པའི་འབོད་སྐུལ་བྱེད་བཞིན་འདུག་ལ། བོད་མི་ཞིག་ནས་བོད་ཡིག་ནི་ཚད་ལྡན་གྱི་སྐད་ཡིག་ཅིག་ཡིན་པས། མ་འོངས་པར་བོད་ཀྱི་སློབ་གྲྭ་ཚང་མའི་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་པའི་རེ་བ་ཡོད་དང་། ཡང་བོད་མི་གཞན་ཞིག་ནས་སྲིད་གཞུང་གི་སྙན་ཐོའི་ནང་གསལ་བ་བཞིན། བོད་ཀྱི་སྐད་ཡིག་ཡག་པོ་ཡོད་པ་ངོས་འཛིན་དང་འབྲེལ་ལག་ལེན་དངོས་ཐོག་ཁྱབ་སྤེལ་བཅུག་རོགས་དང་། གཞན་ཡང་བོད་མི་གཞན་ཞིག་ནས་བོད་ཀྱི་སྐད་ཡིག་དེ་སྲིད་གཞུང་གི་ལས་དོན་ནང་བེད་སྤྱོད་དགོས་སྐོར་གྱི་བསམ་ཚུལ་བརྗོད་བཞིན་འདུག་སྤྱིར་འདས་པའི་ལོ་ཤས་ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དང་འབྲེལ་བའི་གནད་དོན་སྐབས། སྲིད་གཞུང་གིས་བོད་ཡིག་གི་དྲ་རྒྱ་དང་ཚགས་པར། བརྙན་འཕྲིན་ཡོད་པ་སོགས་བསྒྲགས་ནས། རྒྱ་ནག་གཞུང་འབྲེལ་ངོས་ནས་བོད་ཀྱི་སྐད་ཡིག་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ཁག་འབད་འཐབ་བྱེད་བཞིན་ཡོད་ན་ཡང་། འདི་ལོ་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་དེ་རྒྱལ་སྤྱིའི་རང་བཞིན་གྱི་ངོས་འཛིན་ཡོད་པའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ཞེས་པར་ངོས་འཛིན་བྱས་ཡོད་སྐོར་བཤད་པར། བོད་མི་ཚོས་དོན་དངོས་ལག་ལེན་དངོས་ཀྱི་ཐོག་ནས་ཁྱབ་ སྤེལ་དགོས་པའི་བསམ་ཚུལ་གླེང་སློང་བྱས་པ་ཞིག་ཆགས་ཡོད་པ་དང་། ཞབས་མཆན་དེ་དག་ཁྲོད་མང་ཆེ་བས་སློབ་གྲྭ་ཁག་ཏུ་བོད་ཡིག་སློབ་ཁྲིད་དགོས་པའི་སྐོར་དང་། བོད་སྐད་ཡིག་མཐོ་རྒྱུགས་ཡིག་ཚད་དང་མཐོ་རིམ་སློབ་གྲྭའི་སློབ་ཚན་ནང་བསྐྱར་གསོ་དགོས་པའི་སྐོར་ཡིན་ན་ཡང་། བོད་མི་ཞིག་ནས་རྒྱ་ནག་གཞུང་ནས་མ་འོངས་པར་བོད་རང་སྐྱོང་ལྗོངས་གཙོས་བོད་ཀྱི་ས་ཁུལ་ཡོངས་ཀྱི་སྔོན་འགྲོའི་སློབ་གྲྭ་དང་སློབ་གྲྭ་ཆུང་འབྲིང་ནང་བོད་ཡིག་སློབ་ཁྲིད་བྱེད་བཅུག་པའི་རེ་བ་ཡོད་ཅེས་དང་། གཞན་ཞིག་ནས་བོད་ཡིག་དེ་བཞིན་མ་འོངས་པར་གཞུང་ཞབས་ཡིག་རྒྱུགས་ཁྲོད་བཅུག་རོགས་སོགས་ཀྱི་ཞུ་སྐུལ་ཤུགས་ཆེ་བྱེད་བཞིན་འདུག་ཕྱི་ལོ་2013ནས་བཟུང་རྒྱ་ནག་གཞུང་གིས་བོད་ཀྱི་རྒྱལ་ས་ལྷ་ས་ཁུལ་གྱི་སློབ་གྲྭ་ཆུང་འབྲིང་ནང་བོད་སྐད་ཡིག་རྩ་མེད་དང་། ཕྱི་ལོ་2025ལོ་ནས་རྒྱ་ནག་གི་མཐོ་རྒྱུགས་ཡིག་ཚད་ཁྲོད་བོད་ཡིག་མེད་པ་བཟོས་པ། མདོ་སྟོད་སྨད་གཉིས་གཙོས་བོད་ས་ཡོངས་སུ་བོད་སྐད་ཡིག་སློབ་གནས་སྒེར་གཉེར་སློབ་གྲྭ་ཁག་རྩ་མེད་གཏོང་ཐབས་ཀྱི་སྲིད་བྱུས་ལག་བསྟར་དང་། བོད་སྐད་ཡིག་དང་འབྲེལ་བའི་ཆེད་མཁས་པ་དང་། རྩོམ་པ་པོ། དགེ་རྒན། ཤེས་ཡོན་པ་སོགས་འཛིན་བཟུང་བཙོན་འཇུག་གིས་དམ་དྲག་ཤུགས་ཆེ་བྱས་ཡོད་པ་རེད་ལ། ཐེངས་འདིར་རྒྱ་ནག་གཞུང་གིས་བོད་སྐད་ཡིག་ཡག་པོ་ཡོད་པ་བཤད་པ་དང་འབྲེལ། བོད་མི་ཚོས་སྤྱི་ཚོགས་དྲ་ལམ་དུ་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གནད་དོན་དེ་དག་དོན་དངོས་མིན་པའི་ཡ་ལན་ལྟ་བུ་ཆགས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1959ཟླ་བ་3པའི་ཚེས་31ཉིན་རྒྱ་གར་ས་ཐོག་ཏུ་ཞབས་ཀྱིས་བཅགས་ཏེ་ལོ་ངོ་66འཁོར་བའི་ཉིན་མོ་དང་བསྟུན། རྟ་དབང་རྫོང་དཔོན་ལས་ཁུངས་ཀྱི་གོ་སྒྲིག་འོག་རང་དབང་གི་བཤུལ་ལམ། Freedom Trail། ཞེས་༸གོང་ས་མཆོག་རྒྱ་གར་དུ་ཕེབས་ལམ་རྗེས་འདེད་ཀྱི་ཉིན་གྲངས་དྲུག་རིང་གི་རྐང་འགྲུལ་དབུ་བཙུགས་འདུག་གསར་འགོད་པ་བདེ་ཆེན་དབང་མོ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཟླ་བ་3པའི་ཚེས་31ཉིན་མོ་དེ་ནི་དེ་སྔ་ཕྱི་ལོ་1959ཟླ་བ་3པའི་ཚེས་31ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བལ་ཡུལ་ནས་རྒྱ་གར་ས་ཐོག་ཏུ་བྲོས་བྱོལ་ཆིབས་བསྒྱུར་བསྐྱངས་སྐབས། བོད་དང་ས་འབྲེལ་ཆགས་པའི་རྒྱ་གར་བྱང་ཕྱོགས་ཨ་རུ་ན་ཅལ་མངའ་སྡེའི་མོན་རྟ་དབང་ཀན་ཛ་མ་ནིར་ཞབས་ཀྱིས་བཅགས་ཏེ་མི་ལོ་66འཁོར་བའི་ཉིན་མོ་དང་བསྟུན། མོན་རྟ་དབང་རྫོང་དཔོན་ལས་ཁུངས་ཀྱི་གོ་སྒྲིག་འོག་རང་དབང་གི་བཤུལ་ལམ། Freedom Trail། ཞེས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཕེབས་ལམ་རྗེས་འདེད་ཀྱི་ཉིན་གྲངས་དྲུག་གི་རིང་རྐང་འགྲུལ་ལས་འགུལ་ཞིག་དབུ་འཛུགས་གནང་འདུག་དེ་ཡང་རྐང་འགྲུལ་ལས་འགུལ་གོ་སྒྲིག་གནང་མཁན་གྱི་ཚོགས་མི་ཨ་རུ་ན་ཅལ་མངའ་སྡེའི་ཆོས་རིག་ལྷན་ཁང་གི་འགན་འཛིན་འཇམ་དཔལ་དབང་འདུས་ལགས་ཀྱིས་རྐང་འགྲུལ་ལས་འགུལ་དེ་ངོ་སྤྲོད་གནང་དོན་ལ། ཞུས་ཙང་ད་གཙོ་བོ་ད་ལྟ་འདི་འདྲའི་མཛད་སྒོ་ལས་འགུལ་སྤེལ་དགོས་རྒྱུ་མཚན་ག་རེ་རེད་ཞུ་གི་ཡིན་ན། ད་རྒྱལ་བ་རིན་པོ་ཆེ་ད་ག་རང་ཨ་ནི་ད་ཅིག་ལམ་གྱི་ཡར་ཕེབས་བྱས་ཨ་ནི་ད་ལྟ་ང་ཚོ་གོང་དུ་ཞུས་པ་ནང་བཞིན་རེད། ང་རང་ཚོ་ཚང་མ་ད་ལྟ་བོད་དེ་ད་ལྟ་རྒྱ་དམར་བ་ལ་ཅིག་མནན་བསྡད་ཡོད་རེད་བ་ལ། དེ་ཞུས་ཙང་ཨ་ནི་ད་ང་ཚོ་ཆབ་སྲིད་ཀྱི་ཞུས་ན་མི་འདུག་ཇི་ཨོ་པོ་ལི་ཊིག་སི་གི་ཞུས་ན་མི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་ག་མགྱོགས་མགྱོགས་བྱས་ཨ་ནི་ཚེ་འདི་ཕྱི་གཉིས་ལ་ཡར་ཕེབས་བྱས་ཨ་ནི་ཅིག་ང་རང་ཚོ་ངོས་ནས་ཅིག་དགའ་སེ་དགའ་ཞིང་སྤྲོ་ཞིང་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཡར་བོད་ལ་ཕེབས་བྱས་མཛད་འཕྲིན་རྒྱས་ཀྱི་དེ་འདྲའི་ཨ་ནི་བླ་མ་དང་སློབ་མ་གི་བར་གྱི་དམ་ཚིག་ང་ཚོ་ཞུ་གི་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་ནི་དམིགས་བསལ་ད་ཞུ་ཡ་ག་རེ་ཡོད་རེད་ཟེར་ན། ད་གོང་ས་མཆོག་ད་དགུང་ལོ་མཐོ་ཕེབས་ཀྱི་ཡོད་རེད་བ་ལ། ཨ་ནི་འདི་གི་གཞི་བཟུང་བྱས་དཔེར་ན་ཆ་བཞག་ན་ང་རང་ཚོ་Chief Minister པད་མ་མཁའ་འགྲོ་ལགས་ད་ལྟ་འཁྲུངས་སྐར་ལ་ད་ལྟ་གོ་སྟོན་གྱི་འཁྲུངས་སྐར་ལ་ཨ་ནི་སྐུ་མགྲོན་གཙོ་བོ་བྱས་ཨ་ནི་ཕེབས་ཡ་གི་ད་ལྟ་ཞལ་བཞེས་གནང་བ་རེད། དེ་ཡིན་ན་ང་ཚོ་ཚོ་མོན་པ་ཅིག་ཡིན་པའི་ངོས་ནས་དམིགས་བསལ་རྒྱལ་བ་རིན་པོ་ཆེ་རྗེས་འཇུག་ཅིག་ཡིན་པའི་ངོས་ནས་ང་ཚོ་དཔའ་བོ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། གཞན་ཡང་འཇམ་དཔལ་དབང་འདུས་ལགས་ཀྱིས་མུ་མཐུད་གསུངས་དོན་ལ། ལས་འགུལ་དེ་བཞིན་ཐེངས་དང་པོ་དེ་སྔ་ལོ་བདུན་ཙམ་གྱི་སྔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་རྒྱལ་ཡོངས་ཀྱི་རྒྱབ་སྐྱོར་མཚོན་སླད་དུ་མོན་རྟ་དབང་གི་གོ་སྒྲིག་དང་མི་མང་ཡོངས་ཀྱི་སེམས་ཤུགས་ཀྱིས། Freedom in Exile བཙན་བྱོལ་ནང་གི་རང་དབང་ཞེས་པའི་ལས་འགུལ་སྤེལ་ཏེ་ཀན་ཛ་མ་ནི་ས་གནས་བརྒྱུད་བཞུགས་སྒར་རྡ་རམ་ས་ལ་བར་ལས་འགུལ་སྤེལ་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ཨ་ནི་འདི་ནས་མར་ད་རྟ་དབང་ད་ཀན་ཛ་མ་ནི་ནས་བྱས་ཨ་ནི་རྡ་རམ་ས་ལ་བཞུགས་སྒར་རྡ་རམ་ས་ལ་བར་དུ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་ནི་ག་ལོག་རེ་ཅིག་རྒྱབ་སྐྱོར་ད་ང་ཚོ་རྒྱ་གར་རྒྱལ་ཡོངས་ཀྱི་རྒྱབ་སྐྱོར་ཟེར་ན་མི་འདུག་ཨ་ནི་རྟ་དབང་གི་དབུ་ཁྲིད་དང་ཨ་ནི་མི་མང་ལྷན་རྒྱས་འགོ་ཁྲིད་ཚང་མ་གི་ཚོ་ནས་ཨ་ནི་ག་ལོག་རེ་སེམས་ཤུགས་བྱས་བྱས་ཨ་ནི་དེ་ང་ཚོ་Freedom in Exile ཟེར་ནས་ད་ཅིག་མཛད་སྒོ་ཅིག་ཡ་ཅིག་ལས་འགུལ་ཞུགས་རེད་བ། ཨ་ནི་ང་ཚོ་བཞུགས་སྒར་རྡ་རམ་ས་ལ་བར་དུ་ཅིག་བཅར་བྱས་དེ་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཞེ་དྲག་གི་ག་ལོག་རེ་ཅིག་ཐུགས་རྒྱུས་གནང་བྱས་ཨ་ནི་ཐུགས་སྨོན་འདི་ནས་གནང་བ་རེད་ཞུ་ཡ་ཡིན། ཨ་ནི་དེ་ནས་དགའ་ཚོར་ཡོད་ཞུ་ཡ་ཡིན། གཞི་རྩའི་རྒྱ་གར་ཨ་རུ་ན་ཅལ་མངའ་སྡེ་དེ་ཉིད་ཀྱི་ཀན་ཛ་མ་ནི་ས་ཁུལ་ནས་མོན་རྟ་དབང་བར་གྱི་ཕེབས་ལམ་དེ་བཞིན་ཧ་ཅང་གི་རིན་ཐང་ཆེ་བའི་ས་ཚིགས་ཤིག་ལ་ངོས་འཛིན་གྱིས་ ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཕེབས་ལམ་ཞེས་ཉར་ཚགས་བྱས་ནས། ད་ཆ་མུ་མཐུད་ཡར་རྒྱས་གཏོང་མུས་ཡིན་ཞིང་། དེ་སྔ་སྤྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་འཛུལ་བྱས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་སྤྱི་ལོ་1959་ལོར་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོའི་ཕྱི་ཟླ་3་པའི་ཚེས་31་ཉིན་བོད་མཚོ་སྣ་ནས་རྒྱ་གར་གྱི་ས་ཐོག་ཏུ་ཐོག་མར་ཞབས་སོར་འཁོད་དེ། ཆུ་དྭངས་མོ་རུ་ཕེབས་འབྱོར་བྱུང་མཚམས་སུ། རྒྱ་གར་གཞུང་གིས་ཨ་སམ་རའི་ཕལ་སི་མངའ་སྡེའི་རུ་ཁག་ཅིག་ཆེད་གཏོང་གིས་མགོན་པོ་གང་ཉིད་མཆོག་ལ་ལོ་རྒྱུས་རང་བཞིན་གྱི་སྣེ་ལེན་ཞུས་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་ནས། ཟླ་བ་4་པའི་ཚེས་2་ཉིན་འབྲུག་གསང་སྔགས་ཆོས་གླིང་དང་འབྲུག་ཨ་མི་ཏཱ་བྷ་བཙུན་དགོན་གདན་ས་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པའི་སྐོར་གསར་འགོད་པ་རྡོ་རྗེ་སྒྲོལ་མ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཟླ་བ་4་པའི་ཚེས་2་རེས་གཟའ་ལྷག་པའི་ཉིན་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་རྟེན་གཞི་བྱས་པའི་འབྲུག་གསང་སྔགས་ཆོས་གླིང་དང་བལ་ཡུལ་གྱི་འབྲུག་ཨ་མི་ཏཱ་བྷའི་བཙུན་དགོན་གཉིས་གཙོ་བོར་གྱུར་པའི་ཡོན་བདག་རྣམས་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འདི་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་བསྟུན་མགོན་པོ་གང་ཉིད་སྐུ་ཚེ་ཡུན་རིང་བརྟན་ཆེད་དུ་ཚེ་དཔག་མེད་ཞི་ཁྲོའི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་རེད་འདུག་པས། འདིའི་ཚེས་31་དང་སྤྱི་ཟླ་4་པའི་ཚེས་1་བཅས་ཉིན་གྲངས་གཉིས་ཀྱི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བརྟན་བཞུགས་ཀྱི་སྒྲུབ་གྲྭ་ཚོགས་གནང་སོང་། ཐེངས་འདིའི་བརྟན་བཞུགས་བསྟར་འབུལ་གྱི་ཐུགས་འགན་བཞེས་མཁན་འབྲུག་པ་ཐུགས་སྲས་རིན་པོ་ཆེ་མཆོག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་ལྟར་ན། ད་ད་ལན་དོན་བརྒྱུད་དཔལ་ལྡན་འབྲུག་པའི་བསྟན་པའི་བདག་པོ་དཔལ་རྒྱལ་དབང་འབྲུག་པ་ཐམས་ཅད་མཁྱེན་པ་མཆོག་གིས་དེ་ནས་ཐུགས་དགོངས་དང་བཀའ་གཞི་བཟུང་གི་འོག་ལ་ཡང་དེ་ནས་ད་ལན་ང་རང་ཚོ་རྡོ་རྗེ་གླིང་དུ་གནས་པའི་འབྲུག་གསང་སྔགས་ཆོས་གླིང་གདན་ས་དང་། དེ་ནང་བཞིན་གྱི་བལ་ཡུལ་དུ་གནས་པའི་བཙུན་དགོན་འབྲུག་ཨ་མི་ཏཱ་བྷའི་རི་ཁྲོད། དེ་ནས་བཅས་དེ་ནང་བཞིན་གྱི་བཅས་ང་རང་ཚོ་དོན་བརྒྱུད་དཔལ་ལྡན་འབྲུག་པའི་དེ་ནས་བསྟན་པའི་སྦྱིན་བདག་ཞུ་ན་མི་འདུག་ཆོས་བྱེད་སྐྱེ་བོ་ཕོ་མོ་ང་ཚོ་ད་ཚང་མ་ལོ་འཛོམས་ནས་ཕལ་ཆེར་ཧ་ལམ་མི་400་མ་ཟིན་ཙམ་ཞིག་དེ་རིང་འདིར་འདུག་བྱས་ནས་ཡར་རྡ་རམ་ས་ལ་ལ་ཡར་བཅར་བྱས། གཙོ་བོ་དམིགས་ཡུལ་དེ་ང་རང་ཚོ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་ད་ལན་དགུང་ལོ་90་ཕེབས་ཀྱི་ཡོད་པ་དང་། ཨ་ནི་ད་སྤྱིར་བཏང་ང་རང་ཚོ་ཚང་མས་ཅི་གར་ཞུ་དགོས་རེད། ལས་དང་སྨོན་ལམ་བསོད་བདེ་བསོད་ནམས་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་ལོ་དེ་ཙམ་བར་དུ་བཞུགས་ཐུབ་པ་དེ་དངོས་གནས་དྲང་གནས་ང་རང་ཚོ་སྐལ་བ་བཟང་པོ་ཞེ་དྲག་རེད་བསམ་གྱི་ཡོད། འདི་ག་ནང་བཞིན་ད་ད་ལན་ད་རུང་ཡིན་ན་ཡང་དེ་ནི་སྐུ་ཚེ་ཡུན་རིང་དུ་གནས་པའི་ཆེད་དུ་ནི་ང་རང་ཚོ་ཚང་མ་ལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ནི་གཅིག་གི་གསོལ་བ་སྨོན་ལམ་བརྟན་བཞུགས་བསྟར་འབུལ་ཞུ་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་སོང་ཙང་། ད་ལན་དཔལ་རྒྱལ་དབང་འབྲུག་པ་མཆོག་གི་ཐུགས་སྨོན་དང་བཀའ་དགོངས་ནང་བཞིན་ང་རང་ཚོ་ཚང་མ་ལ་དེ་བཅར་བྱས་དེ་དེ་རིང་ང་རང་ཡིན་ན་ཡང་ནི་འདུག་བྱས་ནས་དེ་ནི་བརྟན་བཞུགས་དེ་གི་གོ་སྒྲིག་བྱས་བྱས་འདུག་བྱས་ད་ལན་ཉིན་ཞག་པ་ཉི་མ་གསུམ་གྱི་ད་ཉི་མ་གཉིས་ཀྱི་ཉི་མ་ལྔའི་དེ་ང་རང་ཚོ་སྒྲུབ་ཞག་ཟེར་ཞུས་བྱས་ཚེ་དཔག་མེད་ཀྱི་ཐོག་ནས་ཆོ་ག་ཉི་མ་གཉིས་ཁ་སང་དང་དེ་རིང་འདུག་གནང་བ་རེད། ཨ་ནི་སང་ཉིན་ཏ་རིག་གཉིས་ཞོགས་ཀས་ཨ་ནི་བརྟན་བཞུགས་དངོས་གཞི་འདུག་བྱས་ནས་འབུལ་ལམ་ཞུ་ཡ་ཡིན་ལགས་འོང་། རྩ་བའི་ཐེངས་འདིར་རྒྱ་གར་བྱང་ཤར་རྡོ་རྗེ་གླིང་དུ་རྟེན་གཞི་བྱས་པའི་འབྲུག་གསང་སྔགས་ཆོས་གླིང་དང་བལ་ཡུལ་གྱི་ཨ་མི་ཏཱ་བྷའི་བཙུན་དགོན་གཉིས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཆེད་དགེ་བཙུན་དང་ཡོན་བདག་བཅས་མི་གྲངས་400་མ་ཟིན་ཙམ་ཞིག་བཞུགས་སྒར་དུ་ཕེབས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་སྒྲོལ་མ་ནས་སྙན་སྒྲོན་ཞུ་གི་ཡོད། བོད་རང་སྐྱོང་ལྗོངས་ཟེར་བའི་ནང་རྒྱ་ནག་གི་འོད་གསོག་གློག་གཏོང་མ་ལག་ཆེ་ཤོས་སྒོ་འབྱེད་བྱས་པ་དེ་རྒྱ་ནག་དང་རྒྱ་རིགས་ཚོང་པའི་ཁེ་ཕན་ཆེད་དམིགས་པ་ཡིན་སྐོར་ཉམས་ཞིབ་པས་གསུང་གི་ཡོད་པ་གསར་འགོད་པ་ལོ་ཡ་བཀྲ་ཤིས་ལགས་ནས་སྙན་སྒྲོན་ཞུ་ཡི་རེད། བོད་རང་སྐྱོང་ལྗོངས་ཞེས་ལྷ་ས་གྲོང་ཁྱེར་ཆུ་གསུམ་གྲོང་ཚོར་རྒྱ་ནག་གཞུང་དང་འབྲེལ་བ་ཡོད་པའི་ཧ་ནུས་ཞེས་པའི་ནུས་གསོག་བཟོ་ལས་ཁང་གིས་འོད་གསོག་གློག་འདོན་མ་ལག་ཆེ་ཤོས་འཛུགས་སྐྲུན་དང་སྦྲགས། གློག་གསོག་མ་ལག་དེ་ཉིད་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་ཆེ་ཤོས་དེ་ཡིན་པ་མ་ཟད། དེས་ས་གནས་ཀྱི་གློག་ཤུགས་མཁོ་སྤྲོད་ཆེ་རུ་གཏོང་གི་ཡོད་སྐོར་བསྒྲགས་པར། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་ཁོར་ཡུག་དང་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་ཕྱི་རྣམ་པའི་མཛེས་པོའི་སྒོ་ནས་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་བསྒྲགས་ནའང་། གློག་གི་ཐོན་སྐྱེད་དེ་དག་གི་ཁེ་ཕན་གཙོ་བོ་རྒྱ་ནག་མི་མང་དང་རྒྱ་ནག་གཞུང་འབྲེལ་བཟོ་ཚོང་ཁང་ལ་ཡོད་པ་ལས་ས་གནས་བོད་མི་མེད་ཅེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། དེ་འདྲ་ཡིན་དུས་རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཨ་ནི་གཏམ་བཤད་བྱེད་དུས་སྙིང་རྗེ་པོ་ཞིག་བཤད་པ་དང་། ཡིག་ཆ་ཐོག་ལ་སྙིང་རྗེ་པོ་ཞིག་བྲིས་པ་དང་། དེ་མ་གཏོགས་དེ་ངོ་མ་ལག་ལེན་བསྟར་བའི་སྐབས་སུ་ལ་བོད་ས་གནས་ལ་ཡོད་པའི་གི་བོད་མི་ཚོའི་ཁེ་ཕན་དང་བོད་ཀྱི་ཁོར་ཡུག་ལ་ཁེ་ཕན་ཡོད་ཅིག་བྱུང་གི་མེད་པ་དེ་ འདས་པའི་ལོ་བཅུ་ཕྲག་རིང་གི་གནད་དོན་ངོ་མ་ལ་ལྟ་ཡོང་དུས་ཤེས་ཐུབ་པ་ཞིག་ཆགས་བསྡད་ཀྱི་འདུག། དེ་ཡང་ཕྱི་ལོ་2025་ཟླ་3་པའི་ཚེས་པ་25་ཉིན་རྒྱ་ནག་གཞུང་འབྲེལ་དང་འབྲེལ་བ་ཡོད་པའི་ཧྭ་ནན་ནུས་གསོག་བཟོ་ཚོང་ཁང་གིས་བོད་རང་སྐྱོང་ལྗོངས་ཞེས་པའི་ལྷ་ས་གྲོང་ཁྱེར་ཆུ་གསུམ་རྫོང་ལྕ་བ་གྲོང་ཚོ་རུ་འཛུགས་སྐྲུན་བྱས་པའི་འོད་གསོག་གློག་འདོན་འཕྲུལ་རིག་ཆེ་ཤོས་ཧྭ་ནན་ལྕ་བ་རིམ་པ་དང་པོ་ཞེས་གྲ་བ་བསྒྲིགས་ནས་གློག་བཏང་སྟེ་ས་གནས་སུ་གློག་ཤུགས་ཆེ་རུ་བཏང་བ་མ་ཟད། མ་ལག་དེ་མཚན་ལ་ཆུ་ཚོད་4་བསྟུད་མར་གློག་ཀི་ལོ་མི་ཊར་400000་གི་ས་གནས་ཀྱི་གློག་ཤུགས་མཁོ་སྤྲོད་བྱེད་ཤུགས་ཆེ་རུ་བཏང་ཡོད་སྐོར་བསྒྲགས་འདུག། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཁོར་ཡུག་ཉམས་ཞིབ་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས། རྒྱ་ནག་གཞུང་གིས་བོད་ནང་ཁོར་ཡུག་བདག་གཅེས་ཡིན་ཁུལ་གྱིས་ཆུ་དང་ཉི་གློག་གི་ནུས་པ་གསོག་སྒྲུབ་ལས་གཞི་སྤེལ་བཞིན་ཡོད་ན་ཡང་། ཆུ་དང་ཉི་གློག་ལས་གཞི་བཟོ་སྐྲུན་དེ་རང་གི་ཆེད་དུ་བོད་ནང་གཏེར་ཁ་སྔོག་འདོན་ཆེ་རུ་བཏང་ནས་བོད་ཀྱི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་གཏོང་གི་ཡོད་པ་མ་ཟད། ལས་གཞི་དེའི་ཁེ་ཕན་གཙོ་བོ་ནི་རྒྱ་ནག་གྲོང་ཁྱེར་དང་རྒྱ་རིགས་ཚོང་པ་ཚོ་ལ་རག་གི་ཡོད་པ་ནན་བརྗོད་གནང་སོང་། ཧྭ་ནན་བཟོ་ཚོང་ཁང་གི་ལྕ་བ་འོད་གསོག་མ་ལག་ཐོན་རིམ་དང་པོའི་ལས་འཆར་འགན་འཛིན་ལི་ཡུང་ཁེས་ལས་གཞི་དེ་ལག་བསྟར་བྱེད་འགོ་བཙུགས་རྗེས་ལོ་རེར་གློག་ཤུགས་ཀྱི་ཚད་ཀི་ལོ་ཝཱ་ས་ཡ་370་མཁོ་སྤྲོད་བྱེད་ཀྱི་ཡོད་པ་དང་། དེ་ལ་བརྟེན་ནས་བོད་རང་སྐྱོང་ལྗོངས་ཟེར་བའི་གི་ནང་གློག་གི་དགོས་མཁོ་ཆེ་བའི་གི་སྐབས་སུ་གློག་ཤུགས་སྤེལ་བར་ཕན་ཐོགས་པ་མ་ཟད། ས་གནས་ཀྱི་དཔལ་འབྱོར་དང་སྤྱི་ཚོགས་ཀྱི་ཡར་རྒྱས་ཆེད་ནུས་པ་གཙང་མའི་གི་གློག་མཁོ་སྤྲོད་བྱ་ཐུབ་ཚུལ་བསྒྲགས་འདུག། སྤྱིར་ཆུ་དང་ཉི་མ་ལ་བརྟེན་ནས་བྱུང་བའི་གི་གློག་དེ་ཁོར་ཡུག་སྲུང་སྐྱོབ་ལ་ཕན་གྱི་ཡོད་སྐོར་ཤོད་ཀྱི་ཡོད་ན་ཡང་། ཆུ་དང་ཉི་མའི་གི་གློག་བཟོ་སྐྲུན་ཆེད་ལི་ཐིམ་ལྟ་བུའི་གི་རྫས་རིགས་དགོས་མཁོ་ཆེ་བས། དེའི་དོན་དུ་རྒྱ་ནག་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་རུ་གཏོང་གི་ཡོད། དེའི་ཆེད་དུ་རྒྱ་ནག་གཞུང་གིས་བོད་ནང་གཏེར་ཁ་སྔོག་འདོན་ཤུགས་ཆེ་རུ་གཏོང་དུས་རང་བཞིན་གྱིས་བོད་ནང་གི་རང་བྱུང་ཁོར་ཡུག་ལ་གནོད་སྐྱོན་ཕོག་གི་ཡོད་པ་མངོན་གསལ་ཡིན་པ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་མུ་མཐུད་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་སོང་། གཞི་རྩའི་རྒྱ་ནག་གཞུང་གིས་ཁོར་ཡུག་ལ་མི་གནོད་པའི་གློག་གི་ནུས་ཤུགས་གོང་འཕེལ་གཏོང་ཆེད་བོད་ཐེ་བའི་རྒྱ་ནག་ནང་ལས་གཞི་གཞི་རྒྱ་ཆེ་བ་ཞིག་སྤེལ་བཞིན་ཡོད་ན་ཡང་། ལས་གཞི་དེའི་ཆེད་དུ་གི་དགོས་མཁོ་ཆེ་བའི་རང་བྱུང་ཐོན་རྫས་ཆེད་བོད་ནང་དུ་གཏེར་ཁ་སྔོག་འདོན་བྱེད་ཤུགས་ཆེ་རུ་བཏང་སྟེ་བོད་ཀྱི་ཁོར་ཡུག་ལ་གནོད་སྐྱོན་ཚབས་ཆེན་གཏོང་གི་ཡོད་པ་བོད་དོན་དང་ཁོར་ཡུག་ལས་འགུལ་བ་མང་པོ་ཅིག་གིས་སྐྱོན་བརྗོད་བྱས་དང་བྱེད་བཞིན་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་ཡག་བཀྲ་ཤིས་ཀྱིས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་རྒྱལ་ས་ལྷ་ས་ནས་བལ་ཡུལ་བར་གྱི་ཐད་ཀར་གནམ་གྲུ་གཉིས་པ་དེ་འགོ་བཙུགས་ཡོད་པའི་སྐོར་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། བོད་དང་བལ་ཡུལ་བར་གྱི་ཐད་ཀར་གནམ་གྲུའི་ལས་གཞི་སྤེལ་བཞིན་པ་དེ་ནི་རྒྱ་ནག་གིས་ལྷོ་ཨེ་ཤེ་ཡའི་ནང་དུ་དབང་ཤུགས་རྒྱ་སྐྱེད་བྱེད་ཆེད་ཡིན་པ་གནད་དོན་དབྱེ་ཞིབ་པས་འགྲེལ་བརྗོད་གནང་གི་འདུག། འདི་ཚེས་31་རེས་གཟའ་ཟླ་བའི་ཉིན་བལ་ཡུལ་ཧི་མ་ལ་ཡ་མཁའ་འགྲུལ་ཚོང་གཉེར་ཁང་གིས་བོད་ཀྱི་རྒྱལ་ས་ལྷ་ས་ནས་བལ་ཡུལ་གྲོང་ཁྱེར་སྤོག་ར་བར་གྱི་ཐད་ཀར་གནམ་གྲུ་དང་པོ་དེ་འཕུར་འགོ་བཙུགས་འདུག་ཅིང་། གནམ་གྲུ་དེ་ཉིད་བལ་བོད་གཉིས་ཀྱི་བར་ཐད་ཀར་གནམ་གྲུ་གཉིས་པ་དེ་ཆགས་ཀྱི་ཡོད་པ་རེད་འདུག། དེ་ཡང་རྒྱ་ནག་གཞུང་འབྲེལ་གསར་ཁང་ཁག་གིས་གནས་ཚུལ་སྤེལ་བ་ལྟར་ན། བོད་ཀྱི་རྒྱལ་ས་ལྷ་སའི་གོང་དཀར་གནམ་ཐང་ནས་བལ་ཡུལ་གྲོང་ཁྱེར་ཆེ་གྲས་སྤོག་ར་རྒྱལ་སྤྱིའི་གནམ་ཐང་བར་གྱི་ཐད་ཀར་གནམ་གྲུ་ཐོག་མ་དེའི་ནང་འགྲིམ་འགྲུལ་བ་107་འབྱོར་ཡོད་པ་དང་། གནམ་གྲུ་དེ་བཞིན་རེས་གཟའ་ཟླ་བ་འཆར་ཅན་ཉིན་རྒྱབ་ཆུ་ཚོད་1་དང་སྐར་མ་15འི་ཐོག་ལྷ་ས་ནས་འཕུར་འགོ་བཙུགས་ནས་ཆུ་ཚོད་3་པའི་ཐོག་སྤོག་རར་འབྱོར་གྱི་ཡོད་པ་དང་། དེ་ནས་རེས་གཟའ་མིག་དམར་འཆར་ཅན་སྔ་དྲོ་ཆུ་ཚོད་10་དང་35་ནས་12་དང་སྐར་མ་5་བར་ཕྱིར་ལྷ་སར་ཕྱིར་ལོག་བྱེད་ཀྱི་ཡོད་པ་བསྒྲགས་འདུག་ཅིང་། རྒྱལ་ཁབ་དེ་གཉིས་བར་གྱི་ཐད་ཀར་གནམ་གྲུ་དང་པོ་དེ་བོད་ཀྱི་རྒྱལ་ས་ལྷ་ས་ནས་བལ་ཡུལ་གྱི་རྒྱལ་ས་ཀཐ་མན་གྲུ་བར་དེ་སྔ་ཕྱི་ལོ་2023་ལོའི་ཟླ་12་པའི་ཚེས་28་ཉིན་ནས་འགོ་བཙུགས་ཡོད་པ་རེད། བལ་ཡུལ་གྱི་རིག་གནས་དང་ཡུལ་སྐོར། དམངས་སྤྱོད་མཁའ་འགྲུལ་གྱི་བློན་ཆེན་ཨ་རུན་ཀུ་མར་ཅོའུ་དྷ་རི་གིས་སྤོག་ར་གྲོང་ཁྱེར་དེ་བཞིན་ཡུལ་སྐོར་སྤྲོ་འཆམ་གྱི་ཡུལ་ལྗོངས་ཤིག་ཏུ་འགྱུར་བར་མཉམ་ཞུགས་གནང་མཁན་ཚང་མར་འཚམས་འདྲི་དང་སྦྲགས། བལ་ཡུལ་དུ་ཡོད་པའི་རྒྱ་ནག་གི་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གཞུང་ཚབ་ཆེན་སོང་གིས་ལྷ་ས་ནས་སྤོག་རར་འབྱོར་བཞིན་པའི་གནམ་གྲུ་ཐོག་མ་དེའི་བརྙན་ཐུང་ཞིག་སྤྱི་ཚོགས་དྲ་རྒྱ་ཨེག་སི་ཐོག་སྤེལ་བ་དང་སྦྲགས། བལ་ཡུལ་དང་རྒྱ་ནག་གཉིས་ཀྱི་འབྲེལ་མཐུད་དང་མཛའ་གྲོགས་ཐད་གོམ་པ་ཆེན་པོ་ཞིག་སྤོས་ཡོད་སྐོར་བཤད་ཡོད་ཀྱང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་ད་ཆ་བལ་ཡུལ་ལ་ཨ་རིའི་རོགས་ཚོགས་བརྒྱུད་དེ་སྔ་དངུལ་གང་འཚམ་ཞིག་སྤྲད་པ་དེ་མཚམས་ཆད་པ་མ་ཟད། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་དང་ལྷན་དེ་སྔ་བཞིན་འབྲེལ་ལམ་བཟང་པོ་མེད་པའི་སྐབས་དེར། རྒྱ་ནག་གིས་གོ་སྐབས་བཟུང་ནས་འཛུགས་སྐྲུན་སོགས་ཀྱི་ལས་གཞི་མང་དག་བརྒྱུད་གྲོགས་འདྲིས་བྱེད་བཞིན་ཡོད་ཀྱང་། རྒྱ་ནག་ངོས་ནས་རང་གི་ཁེ་ཕན་ཆེད་མ་གཏོགས་དངོས་སུ་བལ་ཡུལ་ལ་ཤ་ཚའི་ཐོག་ནས་ཕན་ཐོགས་བྱ་རྒྱུའི་བསམ་བློ་རྩ་བ་ནས་མེད་པ་མ་ཟད། བལ་ཡུལ་ནས་འགོ་བཙུགས་ནས་ལྷོ་ཨེ་ཤེ་ཡའི་ནང་དབང་ཤུགས་རྒྱ་སྐྱེད་བྱ་རྒྱུའི་འཆར་གཞི་ཡོད་སྟབས། བལ་ཡུལ་གྱིས་བོད་ནང་རྒྱ་མིའི་གཉའ་གནོན་སྐོར་ཆ་ཚང་ཤེས་རྟོགས་བྱུང་བཞིན་དུ། སྡིག་པ་མིག་བཙུམ་བྱས་ནས་འཕྲལ་གྱི་ཁེ་ཕན་ལ་བློ་བསྒུགས་ན། ཕུགས་ལ་བོད་ནང་བཞིན་རྒྱ་ནག་གི་གཉའ་གནོན་འོག་ཏུ་ཚུད་ངེས་རེད་ཅེས་འགྲེལ་བརྗོད་གནང་བྱུང་། ད་ལྟ་ཐད་གཏོང་བྱེད་ཡ་དང་ད་ལྟ་ཐད་ཀར་འཕུར་སྐྱོད་བྱེད་ཡ་དེ་ཚོ་ཡིན་པ་ཡིན་ན། ད་ད་ལྟ་གི་ད་ཅིག་ཉེ་བའི་ཆར་ལ་ཡ་རྒྱ་ནག་དང་ཨ་ནི་བལ་ཡུལ་བར་དུ་ལ་ཡ་བཟང་ཕྱོགས་ཀྱི་འགྱུར་བ་ཅིག་འགྲོ་གི་ཡོད་པ་གསལ་པོ་ཆགས་བསྡད་ཡོད་རེད་བ་ལ། དེ་གཅིག་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་ད་ད་ལྟ་རྒྱ་ནག་གི་ཨ་ནི་ཅིག་གི་ཆ་བཞག་པ་ཡིན་པ་ཡིན་ན། ད་རྒྱུད་གཅིག་ལམ་གཅིག་དེ་ཨ་ནི་རྒྱ་ནག་ནང་ལོགས་ལ་ཡ་ད་ཅིག་ཆེན་པོ་གཞི་རྒྱ་ཆེན་པོ་ཞེ་དྲག་རེད། ད་ག་ནང་བཞིན་གྱི་ད་རྒྱ་ནག་གི་ཕྱི་སྲིད་ཀྱི་ཨ་ནི་སྲིད་ཇུས་ཀྱི་ཐོག་ནས་བཤད་པ་ཡིན་པ་ཡིན་ན། རྒྱུད་གཅིག་ལམ་གཅིག་དེ་གལ་ཆེན་པོ་ཞེ་པོ་རེད། ཡིན་པ་ཡིན་ནའི་ཅིག་རྒྱུད་གཅིག་ལམ་གཅིག་དེ་ལྷོ་ཨེ་ཤི་ཡ་ནང་ལོགས་ལ་ཡ་ཨ་ནི་སླེབས་ཡ་ལ་ཡ་ད་ཅིག་ ཕྱོགས་མང་པོ་ཅིག་ནས་དཀའ་ངལ་འདྲ་བོ་ཞིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཡིན་པ་ཡིན་ནའི་ད་ཅིག་བལ་ཡུལ་བརྒྱུད་ནས་ཨ་ནི་རྒྱ་ནག་གི་ཨ་ནི་ལྷོ་ཨེ་ཤ་ཡ་ནང་ལོགས་ལ་ཡ་རྒྱུད་གཅིག་ལམ་གཅིག་སླེབས་ཡག་གི་ཨ་ནི་ཅིག་འབད་བརྩོན་མང་པོ་ཅིག་རབ་དང་རིམ་པ་མང་པོ་ཅིག་བྱེད་ཀྱི་ཡོད་རེད། དེ་རིང་ལྷ་ས་ནས་སྤོག་ར་བར་གནམ་གྲུ་འགོ་བཙུགས་པ་དེ་ནི་ཟླ་བ་དེའི་ནང་གི་རྒྱ་གཞུང་འོག་གི་མངའ་ཁུལ་ནས་སྤོག་ར་བར་གནམ་གྲུའི་འགོ་བཙུགས་པ་གཉིས་པ་དེ་ཡིན་ཞིང་། དེ་སྔ་ཟླ་བ་3་པའི་ཚེས་18་ཉིན་རྒྱ་ནག་གི་གྲོང་ཁྱེར་ཁྲེང་ཏུའུ་ནས་སྤོག་ར་བར་གནམ་གྲུ་འཕུར་འགོ་བཙུགས་ཟིན་ཡོད། སྤོག་ར་ནི་བལ་ཡུལ་གྱི་མི་འབོར་མང་ཤོས་གཉིས་པའི་གྲོང་ཁྱེར་ཡིན་པ་མ་ཟད། དེར་ཡོད་གནམ་ཐང་དེ་ནི་རྒྱ་ནག་གི་ཨ་སྒོར་ས་ཡ་215་ལྷག་གི་འགྲོ་གྲོན་བུན་གཡར་འོག་འཛུགས་སྐྲུན་བྱས་ནས་ཕྱི་ལོ་2023་ལོར་གྲུབ་འདུག་ཅིང་། ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་དེ་ལྟ་བུའི་འཛུགས་སྐྲུན་མང་དག་ཅིག་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་ལས་གཞིའི་རྣམ་གྲངས་འོག་སྒྲུབ་བཞིན་ཡོད་པ་དང་། སྤྱིར་རྒྱུད་གཅིག་ལམ་གཅིག་དེ་ཚོང་ལས་ཡར་རྒྱས་གཏོང་སླད་འཛམ་གླིང་ནང་གི་འཛུགས་སྐྲུན་གྱི་ལས་གཞི་དམིགས་ཚད་མཐོ་ཤོས་ངོས་འཛིན་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གི་ལས་གཞི་དེ་རྒྱ་ནག་གི་ཕྱི་འབྲེལ་སྲིད་ཇུས་ཐོག་ནས་གལ་གནད་ཆེན་པོ་ཆགས་ཡོད་སྟབས། ལྷོ་ཨེ་ཤི་ཡའི་ནང་ལས་གཞི་དེ་སྤེལ་བར་ཕྱོགས་མང་པོ་ནས་དཀའ་ངལ་ཡོད་པས། བལ་ཡུལ་བརྒྱུད་ནས་རྒྱ་ནག་གིས་ལྷོ་ཨེ་ཤི་ཡའི་ནང་སྤེལ་བར་འབད་བརྩོན་བསྟུད་མར་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་བྱུང་། སྤྱིར་བལ་ཡུལ་ནི་རྒྱ་ནག་ལ་ཤུགས་ཆེན་པོ་བསྟེན་མཁན་གྱི་རྒྱལ་ཁབ་ཅིག་ཡིན་པ་མ་ཟད། རྒྱལ་ཁབ་ཆུང་ངུ་དེའི་ནང་རྒྱ་ནག་གཞུང་གི་ཤུགས་རྐྱེན་ཆེན་པོ་ཡོད་པ་ནི་བལ་ཡུལ་གཞུང་གིས་རྒྱ་ནག་བཙན་རྒྱལ་ལྟར་བོད་ལ་དབྱིན་སྐད་ཊི་བེཊ་ཚབ་ཏུ་ཤིས་ཙང་བཀོལ་སྤྱོད་བྱས་ཡོད་ལ། ཕྱི་ལོ་2024་ལོའི་ཟླ་12་པའི་ནང་རྒྱལ་ཁབ་གཉིས་ཀྱི་དབུ་ཁྲིད་ཞི་ཅིན་ཕིང་དང་ཀེ་པི་ཤར་མ་ཨོ་ལིའི་བར་གྱི་ཐུག་འཕྲད་ཀྱི་བསྒྲགས་གཏམ་ནང་། བོད་དང་འབྲེལ་བའི་གནད་དོན་རྣམས་རྒྱ་ནག་ནང་ཁུལ་གྱི་གནད་དོན་ཡིན་པས། དེ་དང་འབྲེལ་བའི་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་རིགས་བལ་ཡུལ་གྱི་ས་སྟེང་ནས་སྤེལ་བཅུག་རྒྱུ་མིན་པའི་ཁས་ལེན་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོན་ནས་སྙན་སྒྲོན་ཞུ་གི་ཡོད། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་སྐུ་དབང་ཡོངས་རྫོགས་མགོན་པོ་མཆོག་ཁོ་ནར་ཡོད་པའི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་སྐོར་གསར་འགོད་པ་ཚེ་རིང་རྣམ་རྒྱལ་ལགས་ནས་སྙན་སྒྲོན་ཞུ་ཡི་རེད། ཟླ་3་པའི་ཚེས་30་ཉིན་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཁག་ཅིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་གནད་དོན་གཙོས་བོད་མི་ཚོའི་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། རིག་གཞུང་། སྐད་ཡིག་བོད་མིའི་ངོ་བོ་སྲུང་སྐྱོབ་ཆེད་གྲོས་ཚོགས་འཐུས་མི་གཙོ་གྲས་མང་དག་ཅིག་མཉམ་ཞུགས་ཐོག་བོད་མི་ཚོ་ལ་རྒྱབ་སྐྱོར་ཡོད་པའི་ཐུན་མོང་གི་བསྒྲགས་གཏམ་ཞིག་ལ་གྲོས་ཚོགས་འཐུས་མི་46་ཡིས་མཚན་རྟགས་བསྐྱོན་འདུག་ཐེངས་འདིར་རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་དེ་བཞིན། ཟླ་3་པའི་ཚེས་17་ནས་28་ཉིན་གྲངས་10་འི་རིང་བོད་དོན་ཞུ་གཏུག་མཐུན་ཚོགས་ཏེ་བོད་ཀྱི་གཞོན་ནུ་ལྷན་ཚོགས་དང་། བོད་ཀྱི་བུད་མེད་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ། བོད་དོན་འབྲེལ་མཐུད་ལས་ཁང་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཐུན་མོང་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིར་བོད་དོན་ཞུ་གཏུག་གི་ལས་འགུལ་ཞིག་སྤེལ་ཡོད་པའི་དེའི་གྲུབ་འབྲས་ཤིག་ཡིན་པ་བློ་བཟང་དབྱངས་མཚོ་ལགས་ཀྱིས་གསུངས་ཡོད་པ་རེད་འདུག་རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་དེའི་ནང་འཁོད་པ་ལྟར་ན། ང་ཚོས་རྒྱ་གར་གཞུང་ལ་བོད་མི་རྣམས་ཀྱི་ཆོས་དང་རིག་གཞུང་རང་དབང་སྲུང་སྐྱོབ་ཐད་ང་ཚོ་ཁོ་ཚོ་མཉམ་དུ་ཡོད་པའི་བརྡ་ལན་སྤྲོད་རྒྱུ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་བོད་བརྒྱུད་ནང་བསྟན་གྱི་ཐད་ཕྱི་ཕྱོགས་ཀྱི་ཤུགས་རྐྱེན་དང་ཐེ་ཇུས་ལ་ནམ་ཡང་བཟོད་སྒོམ་བྱ་རྒྱུ་མིན་ཞེས་བཀོད་ཡོད་པ་རེད། གནད་དོན་དེ་འབྲེལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཀྱིས་ཟླ་3་པའི་ཚེས་17་ནས་28་ཉིན་གྲངས་10་འི་རིང་བོད་དོན་ཞུ་གཏུག་མཐུན་ཚོགས་ངོས་ནས་ལྡི་ལིའི་གྲོས་ཚོགས་འཐུས་མིར་བོད་དོན་ཞུ་གཏུག་ཐེངས་གཉིས་པ་གནང་སྐབས་སུ་གྲོས་ཚོགས་འཐུས་མི་རྣམས་ལ་བོད་དོན་དང་འབྲེལ་བའི་གནད་དོན་གལ་ཆེ་ཁག་ཅིག་ཐོག་རྒྱབ་སྐྱོར་དགོས་གལ་ཆེ་བའི་རེ་སྐུལ་ཞུས་པར། རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སུ་ཇིད་ཀུ་མར་གཙོས་པའི་རྡོ་རྗེ་གླིང་གི་གྲོས་ཚོགས་འཐུས་མི་ར་ཇུ་བིས་ཏཱ། ཨུ་དི་ཤ་མངའ་སྡེའི་གྲོས་ཚོགས་འཐུས་མི་སུ་མིད་པ་ཏྲ་བཅས་ཀྱིས་ཆེས་མཐོའི་རྒྱབ་སྐྱོར་འགན་བསྐངས་བཞེས་ཏེ་ཐུན་མོང་གི་བསྒྲགས་གཏམ་ཞིག་སྤེལ་ཐུབ་པ་བྱུང་ཡོད་སྐོར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ད་ལྟ་གྲོས་ཚོགས་འཐུས་མི་གི་ཚོགས་གཙོ་ཟུར་པ་སུ་ཇིད་ཀུ་མར་ཁོ་རང་ཡིན་པ་ཡིན་ན་དེ་ལ་རྒྱབ་སྐྱོར་ཚད་མཐོ་པོ་སྟོན་ཡ། ཨ་ནི་གཅིག་ར་ཇུ་བིས་ཏཱ་ད་ལྟ་རྡོ་རྗེ་གླིང་གི་གྲོས་ཚོགས་འཐུས་མི། དེ་ནང་བཞིན་སུ་མིད་པ་ཏྲ་ཨོ་དི་ཤ་གི་གྲོས་ཚོགས་འཐུས་མི་ཁོ་རང་ཚོ་ངོས་ནས་རྒྱབ་སྐྱོར་ཚད་མཐོ་པོ་སྟོན། ཁོ་རང་ཚོ་ངོས་ནས་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་འགོ་ཞིག་བཙུགས། དེ་ལ་ཡང་ང་ཚོའི་ངོས་ནས་ཨ་ནི་རྒྱབ་སྐྱོར་དེ་སྒང་ལ་དགོས་འདུག་ཨ་ནི་དེ་འདྲའི་དེ་འདྲའི་ཅིག་གནང་རོགས་གྱིས་ལབ་ཡ་གི་དེ་འདྲའི་གི་ཐོག་ནས་ཤུགས་རྒྱབ། དེ་འདྲའི་གི་བརྒྱུད་རིམ་བརྒྱུད་ནས་ཨ་ནི་གཅིག་ད་ལྟ་གི་མཚན་འཁོད་ཀྱི་ཁོང་ཚོའི་ཐུན་མོང་གི་བསྒྲགས་གཏམ་སྤེལ་ཐུབ་པ་དེ་འདྲའི་ཅིག་བྱུང་ཡོད་རེད་ཅེས་ཞུ་ཡ་ཡིན། སའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེས་བཤད་པ་ལྟར་ན། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཀྱི་དུས་སྐབས་འདིར་རྒྱ་གར་གཙོ་བོ་གྱུར་པའི་རྒྱལ་སྤྱིའི་ནང་བོད་དོན་ལ་རྒྱབ་སྐྱོར་གནང་དགོས་པ་ནི་གནད་འགག་ཅན་ཞིག་ཆགས་ཀྱི་ཡོད་པས། ཐེངས་འདིའི་རྒྱ་གར་གྲོས་ཚོགས་འཐུས་མི་ཁག་ཅིག་ནས་ཚད་མཐོའི་རྒྱབ་སྐྱོར་གནང་བ་དེ་བཞིན་གནད་འགག་ཅན་ཞིག་ཏུ་ངོས་འཛིན་གནང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། རྒྱ་ནག་གི་སྲིད་བྱུས་དེ་ནི་ཛ་དྲག་ཡིན་པ་དེ་འདྲའི་ཐོག་ལ་ནི་རྒྱལ་སྤྱིའི་སྤྱི་ཚོགས་རེད། དམིགས་བསལ་གྱི་རྒྱ་གར་གྱི་གྲོས་ཚོགས་འཐུས་མི་ནི་རྒྱ་གར་གྱི་སྲིད་བྱུས་དེ་འདྲའི་གི་ཐོག་ནས་རྒྱབ་སྐྱོར་དགོས་ཀྱི་ཡོད་པ་དེ་འདྲའི་ཅིག་གནད་འགག་ཅིག་བརྩི་གི་ཡོད་རེད། གྲོས་ཚོགས་འཐུས་མི་རྣམས་ཀྱིས་ཐུན་མོང་གི་བསྒྲགས་གཏམ་དང་ལྷན་གྲོས་ཚོགས་འཐུས་མི་ཁག་ཅིག་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐད་ཀྱི་སྐུ་དབང་སོགས་དང་འབྲེལ་བའི་སྒེར་གྱི་བསམ་ཚུལ་ཁག་ཅིག་ཀྱང་བཀོད་འདུག་པ་དེའི་ནང་། རྒྱ་ རྒྱ་གར་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཟུར་པ་སུ་ཇིད་ཀུ་མར་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་བཞིན་བོད་མི་རྣམས་ཀྱི་ཆོས་དང་རིག་གཞུང་ཐོག་གནད་འགག་ཅན་ཞིག་ཆགས་ཀྱི་ཡོད་ཀྱང་། རྒྱ་ནག་དམར་ཤོག་གིས་དེར་ཐེ་བྱུས་བརྒྱུད་ཉམ་ཆུང་བོད་མི་རྣམས་ཀྱི་ཐོག་དྲག་པོའི་སྲིད་བྱུས་མུ་མཐུད་རྒྱུན་གནས་ཐུབ་རྒྱུའི་ཐབས་ཤེས་བྱེད་བཞིན་ཡོད་ཀྱང་། ཉེ་ལམ་མགོན་པོ་མཆོག་གིས་དྲི་མེད་པ་རྣམས་ཀྱི་མགྲིན་ཚབ་པ་ཞེས་ཕྱག་དེབ་ཏུ་སྐུའི་ཡང་སྲིད་དེ་བཞིན་རྒྱ་ནག་གི་ཕྱི་ཕྱོགས་དང་རང་དབང་ཅན་གྱི་རྒྱལ་ཁབ་ཏུ་འཁྲུངས་རྒྱུ་ཡིན་ཞེས་འཁོད་པ་ནི་ཧ་ཅང་གི་གནད་འགག་ཅན་ཞིག་ཆགས་ཀྱི་ཡོད་ཅེས་འགྲེལ་བརྗོད་དང་སྦྲགས། འཛམ་གླིང་ཡུལ་གྲུ་གང་སར་གནས་སྡོད་བོད་མི་རྣམས་ལ་ཐབས་ལམ་གང་ཐུབ་ཀྱིས་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་ལ་རྒོལ་ལན་ཐུབ་ཐབས་བྱ་དགོས་ཤིང་། ཁོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱབ་སྐྱོར་ཆ་ཚང་ཞུ་རྒྱུ་ཡིན་ཞེས་གསུངས་འདུག་ལ། རྡོ་རྗེ་གླིང་གྲོས་ཚོགས་འཐུས་མི་ར་ཇུ་བིས་ཏ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་མཐུན་སྒྲིལ་དང་འཛམ་གླིང་ཞི་བདེ་སོགས་ཀྱི་མཛད་པས་འགྲོ་བ་མི་སྤྱི་ཡོངས་ལ་ཞབས་འདེགས་རླབས་ཆེ་བསྒྲུབས་ཡོད་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་སྐུ་དབང་ཡང་༸གོང་ས་མཆོག་དང་མགོན་པོ་མཆོག་གིས་བསྐོ་གཞག་གནང་བ་གནང་ལ་ཡོད་པས། བོད་མི་རྣམས་ཀྱི་ཆོས་དད་རང་དབང་སྲུང་སྐྱོབ་ཐད་ང་དང་གྲོས་ཚོགས་འཐུས་མི་རྣམས་ནས་རྒྱབ་སྐྱོར་བརྟན་པོ་ཡོད་ཅེས་གསུངས་འདུག། ཨུ་དི་ཤ་མངའ་སྡེའི་གྲོས་ཚོགས་འཐུས་མི་འབུམ་རམས་པ་སཱས་མིད་པ་ཏྲ་ཡིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་སྐུ་དབང་ནི་མགོན་པོ་མཆོག་སྐུ་སྒེར་དང་བོད་མི་དེ་བཞིན་ཁོང་ལ་དད་གུས་གནང་མཁན་རྣམས་ཀྱི་ཐོབ་ཐང་ཡིན་པ་ལས། བོད་བརྒྱུད་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་དེར་ཕྱི་ཕྱོགས་ནས་ཐེ་བྱུས་བྱ་རྒྱུའི་དབང་ཆ་སུ་ལའང་མེད་པ་དངོས་ཡོད་ཡིན་ཞེས་གསུངས་འདུག། ཐེངས་འདིའི་བོད་དོན་རྒྱབ་སྐྱོར་གྱི་བསྒྲགས་གཏམ་དེར་རྒྱ་གར་གྱི་གྲོས་ཚོགས་འཐུས་མི་46ཙམ་གྱིས་མཚན་རྟགས་བཀོད་ཡོད་པ་ནི་འབྲས་བུ་བཟང་པོ་ཞིག་ལ་ངོས་འཛིན་དང་། བོད་ཀྱི་ཆོས་དང་རིག་གཞུང་གི་ཐོབ་ཐང་ཐད་རྒྱ་གར་ངོས་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་བརྡ་ལན་ཙམ་དུ་མ་ཟད། རྒྱ་གར་གྲོས་ཚོགས་དང་རྒྱ་གར་གྱི་སྤྱི་ཚོགས་ཁྲོད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཤུགས་ཆེ་རུ་འགྲོ་བཞིན་པ་རྣམ་པ་མཚོན་གྱི་ཡོད་པས། རྒྱབ་སྐྱོར་དེ་བཞིན་མུ་མཐུད་གནང་དགོས་པ་གལ་ཆེ་རེད་ཅེས་རྒྱལ་སྤྱིའི་འབྲེལ་མཐུད་ལས་ཁང་གིས་བཀོད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་རྣམ་རྒྱལ་ནས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་གསན་བཞིན་པ་རེད། ཕྱི་ཟླ་3པའི་ཚེས་15ཉིན་ཨ་རིའི་སྲིད་གཞུང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་མ་དངུལ་མཁོ་སྤྲོད་མཚམས་འཇོག་གནང་བར་བརྟེན། ང་ཚོའི་ལས་དོན་རྣམས་ལས་བྱེད་ཉུང་ཤས་ཤིག་གིས་སྒྲུབ་བཞིན་ཡོད། དེར་བརྟེན་ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གྱི་ལས་རིམ་ནང་ལས་རིམ་གྱི་ཆ་ཤས་ཁག་ཅིག་བསྐྱར་ཟློས་རྒྱང་སྲིང་ཞུ་རྒྱུ་ཡིན། ང་ཚོའི་དྲ་རྒྱ་དང་སྤྱི་ཚོགས་དྲ་རྒྱའི་སྟེང་གནས་ཚུལ་ཉུང་ཤས་འགོད་རྒྱུ་ཡིན། ཁྱེད་ཚོས་མུ་མཐུད་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་གནས་བཞུགས་བཟང་པོ་བསྟན་འཛིན་ལགས་ཀྱིས་ཕྱི་ལོ་2019ལོར་ཧི་མ་ལ་ཡ་ནོ་ཞེས་པའི་ཚིག་ཇའི་ཁེ་ལས་ཁང་ཞིག་རྒྱ་གར་ནང་དེབ་སྐྱེལ་གནང་ཞིང་། སི་ཀིམ་ཀོ་ཧྥི་ཞེས་པའི་ཚིག་ཇའི་ཐོན་སྐྱེད་ཀྱི་ཚོང་རྟགས་དེ་ནི་ཁེ་ལས་ཁང་དེའི་ལས་འཆར་གསར་གཏོད་བྱས་པ་ཞིག་ཡིན་ལ། ཚིག་ཇ་བཟོ་སྐྲུན་བྱེད་ཡུལ་གྱི་བཟོ་གྲྭ་ཆེད་འཛུགས་བྱས་པ་སོགས་ཀྱིས་རང་ཉིད་ཀྱི་འཚོ་རྟེན་ལ་ཕན་པ་ཙམ་མ་ཟད། ས་གནས་རྒྱ་གར་གྱི་ཡུལ་མིར་ཡང་ལས་ཀའི་གོ་སྐབས་བསྐྲུན་པ་དང་། ཐོན་སྐྱེད་དེ་བཞིན་རྒྱ་གར་ནང་གི་ཚིག་ཇའི་ཚོང་རྟགས་རྩེ་ཕུད་16གི་གྲས་སུ་ཚུད་ཡོད་འདུག། ཁོང་གི་ཚོང་ལས་ཀྱི་ལས་དོན་གཉེར་ཕྱོགས་སོགས་ཀྱི་ཐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མཁའ་འགྲོ་གཡང་འཛོམས་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་འདིའི་ནང་ལ་ཡང་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་བཞུགས་གནང་མཁན་བཟང་པོ་བསྟན་འཛིན་ལགས་ཕེབས་ཡོད། བཟང་པོ་ལགས་ཁོ་རང་ལ་མཚོན་པ་ཡིན་ན། ཁོ་རང་གི་ཚོང་ལས་ཀྱི་དང་འབྲེལ་བའི་ཐོག་ལ་དམིགས་སུ་བཀར་ནས་སློབ་སྦྱོང་གནང་བ་མ་ཟད། འདིའི་ཐོག་ལ་ཡང་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་ཡང་བཞེས་འདུག། དེ་རིང་འདི་ལ་ཡང་གཙོ་བོ་དེང་སང་ད་ཚོང་ལས་ཀྱི་ཐོག་ལ་གསར་བཟོ་དང་གསར་གཏོད་གནང་ཡས་འདི་འདྲས་ཡིན་དུས་ཀ་ནས་ཁོ་རང་གིས་2019ལོ་ལ་ནི་ཧི་མ་ལ་ཡ་ནོ་ཞེས་པའི་ནི་ཚིག་ཇའི་ཁེ་ལས་ཁང་ཞིག་རྒྱ་གར་ནང་ལ་ཐོག་མར་དེབ་སྐྱེལ་གནང་རྗེས། འདིའི་ནང་ནས་ཐོག་མར་ནི་སི་ཀིམ་ཀོ་ཧྥི་ཞེས་པའི་ཚིག་ཇའི་ཐོན་སྐྱེད་ཀྱི་ཚོང་རྟགས་གསར་གཏོད་གནང་བཞག། དེ་ནས་འདི་བཟོས་པ་ཙམ་མ་ཡིན་པར་ཁོ་རང་གིས་རྒྱ་གར་ནང་ལ་ཡང་དེབ་སྐྱེལ་གནང་རྗེས་མ་འོངས་པར་ནི་ཐོན་སྐྱེད་འདི་ནི་ཕྱི་ལ་ད་ཕྱིར་ཚོང་གནང་ཡས་ཀྱི་ཐོན་སྐྱེད་ཅིག་ཆགས་ཀྱི་ཡོད་དུས་ཀ་ནས་དེ་འདྲའི་གཟེངས་སུ་ཐོན་པའི་ཕྱག་ལས་གནང་བ་དེའི་སྐོར་དང་ཚོང་ལས་ཐོག་ལ་གསར་གཏོད་གནང་བཞིན་པའི་ལས་དོན་གནང་མཁན་ཞིག་གི་མི་ཚེའི་འགྲུལ་བཞུད་ཀྱི་ཐད་ལ་བཀའ་འདྲི་ཞུ་གི་ཡིན། བཟང་པོ་ལགས། དེ་རིང་ང་ཚོའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་འདིའི་ཐོག་ལ་ཕེབས་པར་འཚམས་འདྲི་ཞུས་པ་དང་སྦྲགས་ནི་ཐོག་མར་དེ་ལ་ཡང་ནི་ང་ཚོའི་གསན་མཁན་རྣམ་པ་ཚོས་ཀྱི་མཁྱེན་རྟོགས་ཆེད་དུ་ལོ་རྒྱུས་དང་འབྲེལ་ནས་ཁྱེད་རང་གིས་ད་ཚིག་ཇའི་ཚོང་ལས་འདིའི་ཐོག་ལ་ག་འདྲས་སླེབས་མིན་དང་ནི་དེ་ག་ནང་བཞིན་གྱི་སི་ཀིམ་ཀོ་ཧྥི་ཞེས་པའི་ཚིག་ཇའི་ཐོན་སྐྱེད་འདི་འགོ་བཙུགས་གནང་ཡས་ཀྱི་ད་ཐོག་མའི་གི་བསམ་བློ་འདི་ག་འདྲས་འཁོར་གནང་བ་ཡིན་ན་བསྡུས་བསྡུས་ཅིག་གསུང་རོགས་གནང་དང་། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་ངའི་སྐད་ཆ་ད་ལོ་རྒྱུས་དང་མདོར་བསྡུས་བཤད་པ་ཡིན་ན་ད་ངས་འདུག་མཐོ་སློབ་ལ་ཚོང་གི་སློབ་སྦྱོང་དང་འདིའི་གཞུག་ལ་ཨ་ནི་ཚོང་གི་འབྲེལ་བའི་ཨ་ནི་འདུག་ད་ལོ་8ཙམ་ཞིག་ད་ཅིག་དབྱིན་ཇིའི་གི་འདི་འདྲའི་གི་ད་བཟོ་གྲྭ་ལ་ལས་ཀ་བྱས་ནས་འདིའི་གཞུག་ལ་ད་སོ་སོ་རང་གི་ཚོང་ཞིག་རྒྱག་དགོས་བསམ་དུས་ད་ང་དང་ངའི་སྐྱེ་དམན་གྱིས་ཨ་ནི་སི་ཀིམ་ལ་ཀེ་ཧྥེ་ཆུང་ཆུང་ཞིག་བཙུགས་ཡིན་པ། འདི་མོ་ཡོད་དེ་ལོ་ཀལ་ཀེ་ཧྥེ་ལ་ནི་འདི་ཞུ་ཡག་པོ་འགྲོ་དེ་བྱེད་དུས་ད་འདི་ལས་ཏིག་ཆེ་ཙམ་དང་རྒྱ་ཆེ་བ་དང་ཅིག་ཕྱུག་འགྱུར་ཡོང་ཡ་དང་ཅིག་འདི་ལས་ཀ་ག་རེ་བྱས་ནས་འདུག་ཡག་པོ་བྱས་ནས་ཡོང་གི་རེད་བསམ་པ་འདི་ད་ནི་ཀོ་ཧྥི་འདི་འདུག་ང་ཚོའི་འདུག་དགོངས་འཆར་ལ་སླེབས་ནས་ནི་ཀོ་ཧྥི་འདི་ནི་ཀོ་ཧྥི་ ཉོ་ཚོང་བཅུག་ཡ་མ་རེད། ད་ཡང་ཉོ་ཚོང་བྱེད་མཁན་ཡང་མང་པོ་ཡོད་རེད་བ། ཡང་གཏིང་ཟབ་ས་འདྲ་བོ་ཅིག་ལས་ཀ་བྱས་ན་ཁག་ས་འདྲ་བོ་ཅིག་ནས་ཨ་ནི་འགོ་བཙུགས་ན་བསམ་ནས་ཨ་ནི་ང་ཚོས་སི་ཀིམ་ཀོ་ཕི་ལབ་པ་ད་ཞིང་ལས་དང་ཨ་ནི་དེ་དང་འབྲེལ་བའི་ཐོན་སྐྱེད་བྱས། ཨ་ནི་ཡང་འདིའི་དཀྱིལ་ལ་ད་པྲོ་སེ་སི་བྱེད་སྟངས་ག་འདྲས་བྱེད་དགོས་ཡོད་མེད། ཨ་ནི་འདི་ནས་ཨ་ནི་ང་ཚོ་ཁྲོམ་ར་ལ་ག་འདྲས་སེ་སྟོན་དགོས་རེད། ཨ་ནི་ཁོ་ར་ཨ་ནི་འདིའི་ནང་ལོགས་ཀྱི་ཨ་ནི་ལས་ཀ་ཚང་མ་གི་ཨ་ནི་འདི་འདྲའི་ཀོ་ཕི་གི་བྱེད་ཡག་གི་འདི་འགོ་འཛུགས་བྱས་པ་ཞིག་རེད། ཨ་ནི་ཡང་ད་བཟང་པོ་ལགས་གསུངས་སོང་། ད་ཨ་ནི་ཀོ་ཕི་གི་ཞིང་ལས་འདེབས་སྟངས་དང་ད་འདི་ཅིག་ཕ་གིར་གནང་གི་ཡོད་རེད་གསུངས་སོང་། བྱས་ཙང་ཨ་ནི་སྒང་ཏོག་ལ་དེའི་སྔོན་ནས་ཡང་ཀོ་ཕི་གི་ཞིང་ལས་འདེབས་མཁན་དེ་འདྲས་ཡོད་པ་ཡིན་ན། དེ་ནས་ཀྱི་ད་ཨ་ནི་ཁྱེད་རང་གི་ཚིག་ཇའི་ཞིང་ལས་འདེབས་ཡས་འདི་གི་ཡང་ས་གནས་འདི་རང་གི་ཡུལ་མི་ད་དཀྱུས་མ་ཚོ་ལ་ཡང་ཕན་ཐོགས་ག་འདྲས་བྱུང་གི་ཡོད་ན། ཨ་ནི་འདི་འདི་འདྲས་རེད་འདུག་ད་ང་ཚོས་ད་ལྟ་འཆར་གཞི་དང་ད་ཅིག་ཞིང་ལས་ཐོག་ལ་ལས་འགོ་མ་བཙུགས་སྔོན་ལ་ཨ་ནི་ད་ང་ཚོས་ཉམས་ཞིབ་བྱས་ནས་ད་ང་ཚོས་ཧི་མ་ལ་ཡ་རི་རྒྱུད་ལ་ད་ཤི་ལོང་ཡིན་ནའི་རེད། ནཱ་ག་ལེན་ཡིན་ནའི་རེད། ཨ་ནི་ཨ་རུ་ན་ཅལ་ད་དེ་མིན་པའི་མ་ནི་པུར་ལ་འདུག་ལ་ད་ཅིག་ཀོ་ཕི་སྔོན་མ་ནས་ལོ་300འི་སྔོན་ནས་ད་ཀོ་ཕི་བྱུང་ཆོག་འགྲོ་གི་ལོ་རྒྱུས་ཡོད་དང་ཨ་ནི་དེ་དང་དེ་འདྲ་བའི་ད་ང་རང་ཚོ་སི་ཀིམ་ཕྱོགས་ལ་ཡིན་པ་ཆ་བཞག་སྔོན་མ་གི་ད་ལོ་30་40་ནས་དེ་སྔོན་ལ་མི་ཚང་ཡིན་ནའི་རེད། གཞུང་ཁ་ཤས་ཀྱིས་འདུག་ཚོད་ལྟ་བྱས་པའི་ཨ་ནི་ལོ་རྒྱུས་ཡོད་དེ་དེ་ང་ཚོས་གོ་རྟོགས་བྱུང་རེད། འདི་གང་ང་ཚོས་ད་ང་ཚོ་སི་ཀིམ་གྱི་ཡུ་ནི་ཝར་སི་ཊི་གི་སློབ་ཕྲུག་དེ་འདྲས་འདུག་ད་གྲོང་གསེབ་འདྲ་མ་འདྲ་ལ་བཏང་ནས་འདིའི་ཐོག་ལ་ཉམས་ཞིབ་བྱེད་ཡ་ད་ཨ་ནི་ག་རེ་དངོས་གནས་ག་རེ་རེད་འདུག་ལྟ་དུས་ད་ང་ཚོའི་གི་དེ་ད་ཅིག་གྲུབ་འབྲས་འདྲ་བོ་ག་རེ་བྱུང་སོང་ན་སི་ཀིམ་ནང་ལ་ད་མི་ཚང་ཁ་ཤས་ཀྱིས་ཀོ་ཕི་བཏབ་ནས་ཨ་ནི་ད་ཤིང་སྡོང་ཅན་སྐྱོ་འདྲ་བོ་ད་ཡང་ཀོ་ཕི་བཏབ་ནས་ད་ཅིག་འབྲས་བུ་སྨིན་ནས་ད་བཙོང་ས་མེད་མགྱོགས་འདྲ་གི་ཨ་ནི་གནས་སྟངས་ཅིག་ལ་གནས་བཞག་དུས་ཙང་ག་ཨ་ནི་ཁོ་ཚོས་ཡང་ཁ་ཤས་ཀྱིས་བཏབ་ཡོད་ནའི་ཅིག་ཀོ་ཕི་ངོ་མ་ཤེས་ཡང་འདྲ་དེ་འདྲས་ཀྱི་གནས་སྟངས་ཆགས་དུས་ཙང་ཨ་ནི་ང་ཚོས་དངོས་གནས་རང་གི་གོ་སྐབས་བཟང་པོ་ཅིག་རེད་བསམ་ནས་ཨ་ནི་དང་ཐོག་ཞིང་པ་དང་དོན་སྙིང་པོ་མཉམ་འབྲེལ་བྱས་ནས་ཁོ་ཚོ་ལ་ལམ་སྟོན་བྱས་ནས་ད་ང་ཚོས་ཀོ་ཕི་གི་ཐོག་ལ་ཚན་རིག་སློབ་སྦྱོང་བྱེད་ཡ་དང་ཨ་ནི་ཞིང་ལས་འདེབས་ཡ་ཡིན་ནའི་རེད། ཨ་ནི་འདིའི་སྒང་ལ་ད་པྲོ་སེ་སི་བྱེད་ཡ་ཡིན་ནའི་དེ་ཚོ་ཚང་མ་ལ་སློབ་སྦྱོང་བྱས་ནས་ད་ཅིག་ལུང་པ་ཝེད་ནམ་དུ་འགྲོ་ནས་ཨ་ནི་ང་ཚོ་ཐེངས་མ་མང་པོ་ཅིག་ཨ་ནི་འདུག་སློབ་སྦྱོང་བྱས་ནས་ཨ་ནི་འདི་དང་ཟུང་འབྲེལ་ལ་ཨ་ནི་ཁོ་ཚོའི་མཉམ་པོ་ལས་ཀ་བྱས་ནས་ཨ་ནི་འདུག་སེ་ཡ་གསར་གཏོད་བྱེད་རྒྱུ་རེད། ཨ་ནི་འདི་ད་ཞིང་པ་ལ་ག་འདྲས་ཕན་ཐོགས་ཀྱི་རེད་ལབ་ན་ཞིང་པ་ལ་ད་ང་ཚོས་2019་ནས་འདུག་ཞིང་པ་ཚོ་མཉམ་འབྲེལ་བྱེད་དུས་ད་ང་ཚོ་ལ་གན་རྒྱ་འདི་འདྲས་གང་ཡང་ཡོད་མ་རེད། ང་རང་ཚོའི་ཚོང་གི་ལ་རྒྱ་དང་ཚོང་གི་ལྟ་བ་འདི་ཀོན་ཊེག་དེ་འདྲས་བཅད་མེད་པ་བྱས་ད་ལྟ་ཁ་ཡག་པོ་བྱས་ན་ཚུལ་ཡག་པོ་བྱེད་ཀྱི་རེད་ལབ་ད་ཅིག་བོད་པའི་ད་ཆོས་ཀྱི་ལྟ་བ་འདི་ཤུགས་ཆེན་པོ་ཞིག་བྱས་ནས་འོ་འདི་འདྲས་བྱས་ནས་ཨ་ནི་ཁོ་རང་ཚོ་ལ་ང་ཚོས་ད་ཀོ་ཕི་གི་པི་ལན་འདི་ནས་ད་སློབ་སྦྱོང་འདི་ཚང་མ་ཨ་ནི་ཕི་རི་འདི་སྤྲད་ཨ་ནི་ཁོ་ཚོ་ལ་ཚུར་ཉོ་དུས་ཙང་ཨ་ནི་པེ་ཤ་ཡག་པོ་སྤྲད་ཡ་དེ་ཨ་ནི་གཙོ་བོ་ང་ཚོའི་ག་ཅིག་དམིགས་ཡུལ་དུ་ཆགས་བསྡད་དུས་ཙང་པ་ད་ལྟ་བར་དུ་ད་ཞིང་པ་ཀོ་ཕི་ལོ་ལ་ཀི་ལོ་500་དང་1000་སྤྲད་མཁན་དེ་འདྲ་ཡིན་པ་ཆ་བཞག་ན་ཁོ་ཚོས་ཀྱི་གང་ལ་གང་འཚམ་གྱི་ཨ་ནི་འབུམ་གཅིག་དང་ཕྱེད་ཀ་འབུམ་གཉིས་དེ་འདྲའི་གི་ད་འཚོ་བའི་ཁ་སྣོན་ཡོང་ཐུབ་ཡ་གི་ཨ་ནི་དེ་འདྲའི་གི་གོ་སྐབས་བྱུང་ཡོད་རེད། ཨ་ལེ། ཨ་ནི་དེ་སྔོན་སྒང་ཏོག་ཞུ་ར་སྒང་ཏོག་ཕ་གི་ལ་ཡང་འདི་འདྲའི་ཀོ་ཕི་གི་ཞིང་ལས་འདེབས་མཁན་དེ་དེའི་སྔོན་ནས་ཡོད་ན། དེའི་སྔོན་ལ་ད་ངས་ད་ལྟ་ངས་སྔོན་ལ་གསུངས་པ་ནང་བཞིན་རེད། ཨ་ནི་ད་ལྟ་སྔོན་ལ་ད་ཅིག་ཚོང་གི་དམིགས་ཡུལ་རྩ་བ་གཙོ་བོ་བྱས་ནས་བྱེད་རྒྱུ་དེ་འདྲ་བྱུང་ཡོད་མ་རེད། ཨ་ནི་ཡིན་ནའི་ད་ཅིག་ཞིང་པ་ཁ་ཤས་ཀྱིས་བཏབ་ནས་ཁ་ཤས་ལ་ཡོང་རྒྱུ་འགྲོ་དེ་འདྲ་གི་ཨ་ནི་དེ་འདྲ་བྱུང་འདུག་ཨ་ནི་ད་ང་ཚོས་གཙོ་བོ་དེ་ག་རེ་ལབ་ན་ད་ཅིག་དངོས་གནས་རང་ཚོང་རའི་ཁྲོམ་རའི་སྒང་ལ་འཁྱེར་ཡོང་ཡ་ད་དངོས་གནས་རང་གི་སི་ཀིམ་ཀོ་ཕི་ལབ་ནས་ཅིག་ཁ་མིང་ཅིག་བཟོས་ནས་ད་མིང་དེ་གཅིག་པོ་མ་རེད། ད་དེའི་སྒང་ལ་དངོས་གནས་རང་གི་ཁོའི་ག་ཅིག་ད་ཡིག་ཆ་ཡིན་ནའི་རེད། དེའི་ག་ཅིག་ད་ཅིག་ལྟ་བ་དེའི་ག་ཅིག་ད་འདི་ཚོང་གི་ཅིག་མིང་དེའི་ག་ཅིག་ད་ཅིག་ full branding brand language དེ་དངོས་གནས་རང་གི་ཨིན་ཊར་ནེ་ཤ་ནལ་ལེ་ཝེལ་ལ་བཟོ་ཡ་གི་འདི་ང་ཚོས་ཐེངས་མ་དང་པོ་བྱེད་རྒྱུ་ཅིག་ད་དངོས་གནས་ད་བྷི་རེན་ཌིང་ཐོག་ལ་ཡིན་ནའི་ད་ང་ཚོ་ཡག་པོ་ད་ཅིག་རེཌ་པན་ཌ་དེ་སི་ཀིམ་ག་ཅིག་ད་སི་ཊེཊ་ཨེ་ནི་མལ་བྱས། ཨ་ནི་ཅིག་ཚོན་ཁྲ་དམར་པོ་དང་དཀར་པོ་དེ་ཨ་ནི་མི་ནི་མལ་ཨ་ནི་ད་ཅིག་ཇ་པ་ནིས་ཌི་ཛའིན་འདྲ་བོ་བྱས། ཨ་ནི་འདི་འདྲས་བྱེད་དུས་ཙང་ག་ཨ་ནི་ཕལ་ཆེར་ད་འདི་ད་ཨ་ནི་ཅིག་ད་ག་རེའི་ཐོག་ལ་ཡིན་ནའི་དངོས་གནས་པྲོ་ཕེ་ཤ་ནལ་ལེ་ཝེལ་ལ་ལས་ཀ་བྱེད་དུས་ཙང་ག་ཨ་ནི་འདི་བྱས་ནས་ད་ལྟ་བར་དུ་ཨ་ནི་ཅིག་སྐད་གྲགས་ཚ་བོ་ཆགས་འདྲ་བོ་ད་ཨ་ནི་ལྷག་པར་དུ་ཨ་ནི་ཀོ་ཕི་ཡིན་ནའི་ཨ་ནི་ཀོ་ཕི་གི་ད་ཅིག་དངོས་གནས་རང་གི་པྲོ་ཌག་གི་ད་དངོས་གནས་རང་ཀོ་ལི་ཊི་འདི་ཡག་པོ་བྱས་ནས་བཟོས་བཞག་ཞིག་འདུག་ད་ལྟ་བར་དུ་ཨ་ནི་འདུག་སྐད་གྲགས་ཚ་བོ་འདྲ་བོ་ཆགས་འདུག་ཨ་ནི་ཡང་ད་བཟང་པོ་ལགས་ཀྱིས་ཧི་མ་ལ་ཡ་ནོ་ཞེས་པའི་ད་ཚིག་ཇའི་གི་ཁེ་ལས་ཁང་ཅིག་ཕ་གིར་བཙུགས་ཡོད་རེད། དེའི་བརྒྱུད་ནས་ཡང་འབྲས་ལྗོངས་རང་གི་ད་ཚོང་པ་སྒེར་པ་ཚོ་ལ་ཡང་ཕན་ཐོགས་ག་འདྲས་བྱུང་གི་ཡོད་ན་དཔེ་མཚོན་རེ་གཉིས་ཤིག་གསུངས་གནང་དང་། ད་འདི་འདི་རེད། ད་ང་ཚོས་གཙོ་བོ་དེ་ཧི་མ་ལ་ཡ་ནོ་ལ་དེ་སི་ཀིམ་གཅིག་པོ་ལ་མ་རེད། ཧི་མ་ལ་ཡ་གི་རི་རྒྱུད་ཀྱི་ལ་ཀོ་ཕི་ཉོ་ཚོང་བྱེད་པས་མ་ཟད་ཨ་ནི་ཀོ་ཕི་བཏབ་ཡ་དང་ཨ་ནི་ཀོ་ཕི་གི་ཐོན་ཁུངས་དེ་ཚོ་ལ་ད་ཡར་རྒྱས་བཏང་ཡ། ཨ་ནི་ཞིང་པ་ལ་སློབ་སྦྱོང་སྤྲད་ཡ་དེ་གཙོ་བོ་དེ་ང་ཚོ་ཧི་མ་ལ་ཡ་ནོ་ལ་དེ་གི་དམིགས་ཡུལ་ཡིན་དུས་ཙམ་ལ་ དང་པོ་དེ་སི་ཀིམ་གྱི་མངའ་སྡེ་དེ་ཨ་ནི་པྲོ་ཇེཀ་དང་པོ་ཆགས་ཡོད་རེད། འདི་དང་འདི་འདྲ་བ་ད་ནཱ་ག་ལེན་དང་དེ་ཚོ་ཚང་མ་ལ་ང་ཚོས་ད་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ཨ་ནི་ད་འདི་གི་གཙོ་བོ་དེ་གི་ད་ང་ཚོའི་གི་ད་མངའ་སྡེ་ཁུལ་དང་ཀེ་ཧྥེ་ཡོད་མཁན་ཡིན་ནའི་རེད། ཧོ་ཊེལ་ཡོད་མཁན་ལ་དམིགས་བསལ་གྱི་ད་ཁེ་ཕན་འདྲ་བོ་ག་རེ་ཡོད་རེད་ལབ་ན། ང་ཚོས་པྲོ་སེ་སི་དང་ང་ཚོས་ཀོ་ཧྥི་བཏབ་ཡག་ཡིན་ནའི་རེད། ཐོན་སྐྱེད་བྱེད་སྟངས་ཡིན་ནའི་རེད། ལྟ་སྟངས་ཡིན་ནའི་ཚང་མ་འདི་རང་ལ་བྱེད་དུས་ཙང་ལ་ཁོ་ཚོས་ཉོས་ན་ཀོ་ཧྥི་དེ་གསོལ་བ་རག་ད་ཀོ་ཧྥི་གི་ད་ཐོན་སྐྱེད་དང་སྤུས་ཚད་དེ་པེ་ཤ་སྤྲད་པ་ནང་བཞིན་སྤུས་ཚད་རག་བྱས། ད་ད་ལྟ་གི་དོ་ཡིན་ན་སྔོན་མ་ང་རང་ལ་ཆ་བཞག་པ་བཞིན་སྔོན་མ་ང་ཀེ་ཧྥེ་དང་པོ་བྱེད་དུས་ད་བོམ་བེ་དང་ལྡི་ལི་དང་ད་པུ་ནེ་དེ་ཚོ་ཀོ་ཧྥི་སླེབས་དུས་ཙང་ལ་གཅིག་ཀོ་ཧྥི་གི་གོང་ཆེན་པོ། གཉིས་པ་དེ་ལ་ཀོ་ཧྥི་གི་ད་ཅིག་ཡར་མར་ཊེན་སི་པོ་ཊེ་ཤན་ལོ་ཇི་སི་ཊིག་བྱེད་དུས་དང་དབོར་སྐྱེལ་བྱེད་ཡ་ལ་ཨ་ནི་པེ་ཤ་སྤྲད་དགོས་ཡ། དབོར་སྐྱེལ་བྱེད་དུས་ཡང་མཚམས་མཚམས་ལམ་ཁ་ཡག་པོ་མེད་དུས་ཟླ་བ་གཅིག་གཉིས་འགོར་ཡ་དེ་འདྲ་ཡང་དུས་ཐོག་ལ་མ་སླེབས་ཡ་དེ་འདྲ་གི་ནི་དཀའ་ངལ་མང་པོ་ཡོང་གི་རེད། དེ་བྱས་ནས་གཙོ་བོ་དེ་ཁོང་ཚོ་ལ་ད་ཅིག་ཀོ་ཧྥི་དེ་ཧྥེ་རེཤ་རག་ཡ་བྱས། གཉིས་པ་དེ་ལ་ཨ་ནི་ཅིག་གོང་དེ་རི་ཛི་ནེ་བལ། གསུམ་པ་དེ་ལ་ཨ་ནི་ཅིག་ཊེན་སི་པོ་ཊེ་ཤན་ད་དབོར་སྐྱེལ་བྱེད་ཡ་ཐོག་ལ་ཨ་ནི་པེ་ཤ་འགྲོ་སོང་མ་ཡོང་ཡ་གི། ཨ་ནི་བཞི་པ་དེ་ལ་ད་ལོ་ཀལ་གི་ཐོན་སྐྱེད་དེ་ཐོན་དུས་ཙང་ཨ་ནི་མི་ཚང་མ་ད་ཚུར་ཕོར་ཝར་ཌི་འདྲ་བོ་བྱས། ཨ་ནི་གཙོ་བོ་དེ་སི་ཀིམ་ཀོ་ཧྥི་དེ་དམིགས་ཡུལ་དེ་ག་རེ་ལབ་ན། ད་སི་ཀིམ་དེ་ད་མཇུག་ལ་ཨ་ནི་ཀོ་ཧྥི་གི་ད་ཅིག་ཐོན་ཁུངས་ཡོང་ས་དང་ཨ་ནི་ཞིང་ལས་བྱེད་སའི་གི་ཅིག་ད་ཨ་ནི་ཡུལ་ཁུལ་ཆེན་པོ་ཅིག་ཆགས་ཡ། ད་ད་ལྟ་ང་ཚོ་དར་ཇི་ལིང་ཊི་ལབ་ནས་ད་སྐད་གྲགས་ཚ་བོ་ཆགས་ཚར་རེད། ད་ནེག་སི་ཊི་ཇེ་ནེ་རེ་ཤན་དེ་ལ་སི་ཀིམ་ཀོ་ཧྥི་ལབ་དེ་ཨ་ནི་སྐད་གྲགས་ཚ་བོ་ཆགས་ཡ་གི་དམིགས་ཡུལ་དེ་གཙོ་བོ་དེ་རེད། རེད་ཟེར། ཨ་ནི་འདི་གིས་མི་ཚང་མ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཨ་ནི་གཙོ་བོ་དེ་ད་སི་ཀིམ་ཀོ་ཧྥི་བཞག་ཡ་དེ་ཡང་སང་ཉིན་གནངས་ཉིན་མི་གཞན་པས་ཀྱིས་སི་ཀིམ་ཀོ་ཧྥི་བཏབ་ནས་སི་ཀིམ་ཀོ་ཧྥི་གི་ཚོང་ལས་དང་ཁེ་ལས་ག་རེ་བྱེད་པ་ཆ་བཞག་ན་སི་ཀིམ་ཀོ་ཧྥི་དེ་ཨ་ནི་དང་ཐོག་ནས་ཅིག་སྐད་གྲགས་ཚ་བོ་ཡོད་དུས་མི་གཞན་པ་ལ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་དེ་བྱས་ནས་སི་ཀིམ་ཀོ་ཧྥི་ལབ་ནས་བཏགས་རེད། ལགས་སེ། ཨ་ནི་ཡང་ད་བཟང་པོ་ལགས་ད་ཚོང་ལས་ཐོག་ལ་ད་སློབ་སྦྱོང་གནང་བྱས་དེ་ནས་དབྱིན་ཡུལ་ཁེ་ལས་ཁང་ཆེན་པོ་ཅིག་ནང་ཁྱེད་རང་ཕྱག་ལས་གནང་བྱས་རྒྱུན་རིང་པོ་བཞུགས་ཡོད། ད་ཉམས་མྱོང་མང་པོ་བསགས་རེད། ཡིན་ནའི་ཚིག་ཇའི་ཐོག་ལ་ད་སོ་སོ་གི་ཁེ་ལས་ཁང་བཙུགས་དུས་ཡང་འདི་ཚོང་དེ་རེད། དེ་ལ་ཡང་འདི་མ་འདྲ་ཅིག་ད་ལས་ཀ་གསར་པ་ཅིག་ཡིན་དུས་གོ་ནས་ཡང་འདི་འགོ་བཙུགས་པའི་སྐབས་ལ་འདི་ལ་རྒྱུས་མངའ་ཅིག་དང་འདིའི་ཐོག་ལ་ཤེས་རྟོགས་ཅིག་མེད་ན་ཡོང་གི་མ་རེད། བྱས་ཙང་འདི་མ་གནང་གོང་ལ་ཡང་བཟང་པོ་ལགས་ཀྱིས་འདིའི་ཐོག་ལ་སློབ་སྦྱོང་དང་འདི་གས་རིམ་པ་ཅིག་གནང་ཡོད་ན། ལགས། གཅིག་གཙོ་བོ་དེ་ང་རང་གི་ངོས་འཛིན་ནས་རེད། ལྟ་བ་དེ་ག་འདྲ་ཡིན་ན། སློབ་སྦྱོང་ལ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ལྟ་ང་ཚོའི་གི་དེ་ཚོང་དེ་གཅིག་མི་གཅིག་གིས་ད་འཚོ་ཐབས་བྱེད་དགོས་རེད། ཨ་ནི་གཅིག་མི་གཞན་པ་གཅིག་ལ་ཚོང་དེ་ད་འཚོ་ཐབས་ཙམ་མིན་པ་ད་དངོས་གནས་རང་གི་གཅིག་ད་འགྱུར་བ་ཤུགས་ཆེན་པོ་བཏང་ཡ། ཚོང་གི་མི་མང་ཚོ་ལ་ཡིན་ནའི་སོ་སོའི་རྒྱལ་ཁབ་ལ་ཡིན་ནའི་རེད། ད་སོ་སོའི་མངའ་སྡེ་ལ་ཡིན་ནའི་རེད་རོ། ངའི་ཐོག་ལ་ཆ་བཞག་ན་ད་ཕན་ཐོགས་ཆེ་ཤོས་དེ་ག་རེ་བྱུང་འདུག་ལབ་ན། ད་གཅིག་ངས་ཨ་ནི་ད་ཤྲི་རམ་ཀོ་ལེཇ་ལ་MBA་བྱས་དེ་གཞུག་ལོ་8་ཙམ་དབྱིན་ཡུལ་ད་ཨ་ནི་ཚོང་གི་ནང་ལ་ཞུགས་ནས་ཨ་ནི་ཕར་ཚོང་གི་རྒྱག་མཁན་མི་དེ་ཚོ་མཐོང་དུས་ཙང་ཨ་ནི་འདི་གི་ཨ་ནི་ཉམས་མྱོང་དང་དེ་གས་ཀྱི་ཨ་ནི་ཕན་ཐོགས་ཞེ་པོ་བྱུང་འདུག་ག་ཨ་ནི་གཙོ་བོ་དེ་ད་ཨ་ནི་ཚིག་ཇ་ལབ་དུས་ཙང་ལ་ཡིན་རྒྱུ་བྱས་ན་ད་སྡེ་ཚན་ལོགས་ཀ་འདྲ་བོ་ཆགས་ཀྱི་ཡོད་རེད་དེ། ཡིན་ནའི་སློབ་སྦྱོང་ཡོད་དུས་ཙང་ལ་ག་རེ་འདུག་ལབ་ན་ཨ་ནི་སོ་སོའི་ད་ཚན་རིག་ཐོག་གི་ད་ཅིག་ལྟ་བ་དེ་ཤུགས་ཆེན་པོ་ཞིག་ཡིན་གྱི་རེད། ད་ཚན་རིག་གི་ཐོག་ལྟ་བ་ལབ་ན་ད་ང་ཚོས་མིག་ཡོད་ན་ཡང་མཐོང་ཡ་ཡོད་མ་རེད། འདི་བྱེད་དུས་ཙང་ང་ཚོས་དང་ཐོག་ནས་ཨ་ནི་ང་དང་སྐྱེ་དམན་གྱི་ད་ཚོང་གི་ཅིག་ལས་འགུལ་གྱི་ཨ་ནི་སྤེལ་ཡག་གི་འཆར་གཞི་ཡོད་དུས་ཙང་ལ་ཨ་ནི་ང་ཚོས་ད་ཕྱིའི་རྒྱལ་ཁབ་བེང་ཀོག་ཡིན་ནའི་རེད། ཝེ་ཏི་ནམ་དུ་ཨ་ནི་ང་ཚོས་ད་ཀོ་ཧྥི་གི་ཨ་ནི་ཁེ་ལས་དང་ཚོང་ལས་དང་ཨ་ནི་དེ་འདྲ་བྱེད་སྟངས་ཐོག་ལ་ཨ་ནི་ཁོ་རང་གི་ད་སྡེ་ཚན་འདྲ་མ་འདྲ་ལ་ཨ་ནི་ལག་རྩལ་འདྲ་མ་འདྲ་ཡོད་དུས་ཙང་ཨ་ནི་དེའི་ནང་ལ་ཨ་ནི་ཅིག་སློབ་སྦྱོང་བྱེད་ཡ་ཨ་ནི་ང་ཐེངས་མ་མང་པོ་ཅིག་ཨ་ནི་འདུག་ཝེ་ཏི་ནམ་དང་འགྲོ་ཡ་མ་ཚད་ཨ་ནི་ཝེ་ཏི་ནམ་གྱི་ཨ་ནི་ད་ཀོ་ཧྥི་དེ་ཝེ་ཏི་ནམ་དེ་ད་འཛམ་བུ་གླིང་ནང་ལ་ད་ཀོ་ཧྥི་བཏབ་མཁན་ཤུགས་ཆེན་པོ་ཡིན་དུས་ཙང་ཨ་ནི་ཀོ་ཧྥི་བཏབ་སའི་ཞིང་ཁ་དེ་ཚོ་ལ་འགྲོ། ཨ་ནི་ག་འདྲས་སེ་ད་སྔ་བ་ལ་བ་ལ་ད་ཅིག་ལོ་ཏོག་ག་འདྲས་གཏོར་གྱི་འདུག་ཨ་ནི་ལོ་ཏོག་དེ་ཚོ་ལ་ཐོན་སྐྱེད་དེ་ཚོ་ག་འདྲས་བྱེད་ཀྱི་འདུག་ཨ་ནི་ཁོ་ཚོས་སྦྱོང་བརྡར་ག་འདྲས་ག་འདྲས་བྱེད་ཀྱི་འདུག་དེ་ཚོ་ཚང་མ་ལྟ་བ་མ་ཟད་ཨ་ནི་ཉེ་ཆར་གྱི་ཨ་ནི་ད་ཨ་རི་ལ་ཨ་ནི་རྒྱལ་སྤྱིའི་ཨ་ནི་སྡིངས་ཆའི་ཐོག་ལ་ཨ་ནི་ཀོ་ཧྥི་གི་ཅིག་ཀོ་ལི་ཊི་ག་འདྲས་འདེམས་ཐོན་བྱེད་ཀྱི་ཡོད་མེད། ཨ་ནི་ཀོ་ལི་ཊི་ལབ་ན་ག་རེ་ཡིན་མིན་གྱི་ཨ་ནི་ཡང་འདི་འདྲས་ཀྱི་ཅིག་སློབ་སྦྱོང་ཅིག་ཨ་ནི་དེང་སང་ཉེ་ཆར་ཀ་ལི་ཧྥོར་ནི་ཡ་ནས་ཨ་ནི་འདུག་གནང་བ་ཡིན་ལགས། འདི་བཞིན་སློབ་སྦྱོང་བྱེད་ཡ་དེ་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་སློབ་སྦྱོང་བྱས་ན་ཨ་ནི་ཅིག་མི་གི་མཐོང་རྒྱ་དང་ཐོས་རྒྱ་དང་ཨ་ནི་ཚན་རིག་གི་ལྟ་བ་དེ་ཤུགས་ཆེན་པོ་ཆགས་དུས་ཙང་ཀ་ཨ་ནི་ཚོང་དེ་ཨ་ནི་ཅིག་ནུས་ཤུགས་བྱེད་ཡ་དེ་ཨ་ནི་ཕལ་ཆེར་ཉེ་རུ་འགྲོ་གི་རེད་ལབ་བསམ་གྱི་འདུག་ར། ད་ཅིག་བརྒྱ་ཆ་100་ཐམ་པ་དེ་བཤད་ཐུབ་ཀྱི་མ་རེད་དེ། ཡང་སྒྲུབ་ཡ་ལ་ཨ་ནི་ཉེ་རུ་འགྲོ་ཡ་དེ་ཨ་ནི་དེ་ཡི་ལྟ་བ་དེ་ཕལ་ཆེར་ཤུགས་ཆེན་པོ་ཅིག་འདུག་ང་རང་ལ་ངོས་འཛིན་གནང་གི་ཡོད། དེ་ནས་བཟང་པོ་ལགས་ཁྱེད་རང་ང་ད་གསར་སྐྲུན་གནང་རྒྱུ་ད་ཐོན་སྐྱེད་ད་བྷྲན་ཌི་ཞུ་ར། སི་ཀིམ་གྱི་ཀོ་ཧྥི་འདི་གི་ཚིག་ཇའི་ཚོང་རྟགས་འདི་ཡང་ཚོང་རྟགས་གཞན་དང་ད་བྷྲན་ཌི་གཞན་པ་བྷྲན་ཌི་ཞུ་ར་ཡིན་གྱི་འདུག་ལ། འདི་གཞན་དང་མི་འདྲ་བ་ཡང་ཁྱད་ཆོས་དམིགས་བསལ་ག་རེ་ཡོད་ན། དེ་ནས་ཡང་འདིའི་ཐོན་སྐྱེད་འདི་ཕྱི་རྒྱལ་ཁག་ལ་ཡང་ཚོང་ཟོག་འདི་ཕྱིར་འདྲེན་གནང་གི་ཡོད་ནམ། ད་འདི་འདྲས་ཟེར། ཁྲོམ་ར་དང་རྒྱལ་སྤྱིའི་ད་ཚོང་ཕྱོགས་ལ་ལྟ་བ་ཆ་བཞག་ན་ད་ད་ལྟ་ཀོ་ཧྥི་འདི་བེད་སྤྱོད་ཞུ་བཏང་ཡ་ཡོད་པ་གི་དངོས་ཟོག་ཅིག་ཆགས་ཀྱི་ཡོད་རེད་བ། ད་སྣུམ་ནས་ད་སྣུམ་དང་པོ་བྱས་ཨ་ནི་འདི་གཉིས་པ་དེ་ཆགས། ཨ་ནི་ད་དུང་གི་ད་འདི་ཀོ་ཧྥི་འདི་དང་པོ་ཆགས་ཡག་གི་ཨ་ནི་དེ་འདྲས་ཀྱི་རྒྱལ་སྤྱིའི་ཀོ་ཧྥི་གི་འདུ་ཚོགས་ནང་ལ་འདི་འདྲས་ད་བགྲོ་གླེང་འགྲོ་བསྡད་ཡོད་རེད། ཨ་ནི་ད་འདི་གཙོ་བོ་འདི་ག་འདྲས་རེད་ལབ་ན་ད་སི་ཀིམ་ཀོ་ཧྥི་འདི་ཆ་བཞག་པ་ཆ་བཞག་ཀོ་ཧྥི་འདི་ད་གཅིག་པ་རེད་དེ། ཡིན་ནའི་ཀོ་ཧྥི་འདི་ད་ང་ཚོས་ད་ལྟ་ཨ་ར་པི་ཀ་ལ་བཏབ་དགོས་རེད། ཨ་ར་པི་ཀ་བཏབ་དུས་ཙམ་ལ་ཨ་ར་པི་ཀ་གི་ད་སྤུས་ཚད་འདི་དང་པོ་འདི་ག་ལ་རག་ལས་དགོས་རེད་ལབ་ན་མཐོ་ཚད་ལ་རག་ལས་དགོས་རེད། བྱས་ཙང་ད་ལྟ་ང་ཚོ་ཧི་མ་ལ་ཡ་རི་རྒྱུད་དང་སི་ཀིམ་ཕྱོགས་ལ་ཀོ་ཧྥི་གལ་སྲིད་ང་ཚོས་ཞིང་ལས་བྱེད་ཐུབ་ན་དེ་ཚད་མཐོ་ད་ག་འདྲ་2000 meter, 2500 meter, 1500 meter དེ་ལ་བཏབ་དུས་ཙམ་ལ་ཨོ་འདིའི་ག་སྤུས་ཚད་དེ་ལེགས་པོ་ཞེ་པོ་ཅིག་ཡོང་གི་རེད། གཉིས་པ་དེ་ལ་ད་འདི་ང་ཚོ་ད་སི་ཀིམ་དང་མ་ཚད་གཞན་པའི་གི་ཧི་མ་ལ་ཡ་རི་རྒྱུད་ད་ང་རང་ཚོའི་གི་ལས་འགུལ་སྤེལ་སའི་ས་ཆ་མང་པོ་ཅིག་ལ་ད་མཐོ་ཚད་འདི་ལ་བཏབ་ཐུབ་ཡག་གི་ང་ཚོ་ལ་གོ་སྐབས་ཡོད་རེད། བྱས་ན་ཨ་ནི་ང་ཚོའི་མི་འདྲ་བ་དང་པོ་དེ་ཨ་ནི་མཐོ་ཚད་ཆེན་པོ་ལ་བཏབ་ནས་སྤུས་ཀ་ཡག་པོ་ཡོང་ཡ་ཅིག་དང་གཅིག་ཧི་མ་ལ་ཡ་རི་རྒྱུད་དང་ཨ་ནི་ང་ཚོ་སི་ཀིམ་ལ་ཆ་བཞག་ན་ཡང་གཅིག་ཨོར་གེ་ནིག་ཡིན་པ། ཨ་ནི་གཞན་པའི་དེ་ག་རེ་ལབ་ན་དེང་སང་ཡང་ཀོ་ཧྥི་བཏབ་སྟངས་ཀྱི་ཕྱི་ལོགས་ལུང་པ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཀོ་ཧྥི་བཏབ་སྟངས་དེ་པུ་ར་ཀོ་མར་ཤལ་རེད། ཀོ་མར་ཤལ་ཡིན་དུས་ཙང་ག་འདྲས་བྱེད་དགོས་རེད་ལབ་ན་ཁོ་ཚོས་ཤིང་སྡོང་ཁ་ཤས་བཅད་ཡང་གཅིག་ཁོ་རང་ད་ཅིག་མེ་ཁ་ནའིཛ་བྱེད་ཐུབ་ཡ་ཆེད་དུ་ད་ཤིང་སྡོང་མང་པོ་སྡེབ་གཅིག་ལ་འདུག་བཏབ་ཡ་ནི་བཏབ་ནས་ཨ་ནི་ཅིག་ང་ཚོས་སྟོན་ཐོག་ད་ལོ་ཏོག་དང་དུས་བརྐོ་དུས་ཨ་ནི་མི་ཤིན་གྱིས་བྱེད་ཡ་གི་ནི་འདྲས་ཀྱི་ཨ་ནི་ད་ཅིག་ཉམས་ལེན་ཅིག་བྱེད་དང་བྱེད་བཞིན་པ་རེད་བ། ད་ང་ཚོའི་ཐོག་ལ་ཡིན་པ་ཆ་བཞག་ན་ང་ཚོས་ཨ་ནི་ད་ལྟ་ད་ལམ་སྟོན་གསར་པ་དང་ད་ང་ཚོས་སྔོན་ཐོན་གྱི་ལྟ་བ་ཀོ་ཧྥི་ཞིང་ལས་འདི་བྱེད་དུས་ཙང་ལ་ཨ་ནི་ང་ཚོས་ཤིང་སྡོང་ཡིན་ནའི་ཤིང་སྡོང་མ་བཅད་ནས་ད་ང་ཚོས་ནགས་ཚལ་ནང་ལ་ཀོ་ཧྥི་བཏབ་དུས་ཙང་ལ་ནགས་ཚལ་ཡིན་པས་མ་ཚད་ཨ་ནི་ད་འདིའི་གཡས་གཡོན་གྱི་འདབ་ཆགས་ལ་ཅིག་ཐུག་སོན་མེད་པ་འདྲ་བོ་དང་ཨ་ནི་ང་ཚོས་ད་དུང་ཤིང་སྡོང་མང་པོ་བཏབ་ནས་ཨ་ནི་འདི་ད་ག་ད་གཙོ་བོ་འདི་ཧོལ་བྷ་ཡོ་ཌའི་ཝར་སི་ཊི་ལ་ཨ་ནི་ཕན་ཐོགས་ཡོང་བས་མ་ཚད་ཨ་ནི་ཀོ་ཧྥི་བཏབ་དུས་ཙང་ལ་ཨ་ནི་ཀོ་ཧྥི་གི་འདི་རོ་བཅུད་ལྡན་པ་དང་། ཨ་ནི་ཡང་ཅིག་ང་ཚོའི་གི་ཚོང་ལས་དང་ཞིང་ལས་ཀྱི་ལྟ་བ་དེ་ཡང་དེང་དུས་ཀྱི་ལྟ་བ་དང་མཐུན་པའི་ད་ཅིག་རི་ཇེ་ནེ་རེ་ཊིབ་སིས་ཊམ་ལབ་དུས་ཙང་ལ་ས་ནས་ད་ལྟ་ཤིང་སྡོང་བཏབ་དུས་རོ་བཅུད་ཐོན་གྱི་ཡོད་རེད་དེ། ཡང་ང་ཚོས་ད་ཤིང་སྡོང་འདྲ་མ་འདྲ་བཏབ། ཡང་ཤིང་ཏོག་འདྲ་བོ་བཏབ། ཡང་ཤིང་སྡོང་ཆེན་པོ་ཞིག་མེད་བཏབ་དུས་ཙང་ས་ལ་ཡང་རོ་བཅུད་ཁ་སྣོན་ཡོང་ཡག་གི་ཨ་ནི་ང་ཚོས་འདི་འདྲས་ད་ཞིང་ལས་ཀྱི་ཨ་ནི་ལག་བསྟར་བྱེད་དུས་ཙང་ཨ་ནི་འདི་ཡང་ཁྱད་པར་ཅན་ཅིག་འདུག་ཆགས་བསྡད་ཀྱི་འདུག་ར། ཨ་ནི་གཅིག་ཡང་ཧི་མ་ལ་ཡ་ལབ་དུས་ཙང་ཨ་ནི་འཛམ་བུ་གླིང་ལ་སྐད་གྲགས་ཡོད་རྒྱུ་འདི་ཆགས་དུས་ཙང་ཨ་ནི་མི་ཡིན་ནའི་རེད། ད་ཡང་ལས་ཀ་བྱེད་དུས་ཙང་ང་ཚོས་ཁོང་ཚོ་ལ་ཡག་པོ་བྱེད་དུས་ཙང་ད་ཅིག་ང་ཚོས་ཀོ་ཧྥི་དེ་ད་སྤུས་ཚད་གཅིག་པོ་མ་རེད། ཡང་ཅིག་གཙང་མ་ཅིག་ཐོན་དུས་ཙང་ཨ་ནི་མི་མང་པོས་འདུག་དགའ་པོ་བྱེད་ཡག་ཅིག་གི་ཨ་ནི་ཀོ་ཧྥི་ཡག་པོ་ཅིག་ཆགས་ཡག་གི་ང་ལ་གདེང་ཚོད་ཨ་ནི་ཤུགས་ཆེན་པོ་ཅིག་ད་སླེབས་ཡོད་ལགས། ཨ་ནི་དེ་ཡང་ཕྱི་རྒྱལ་ཁག་ལ་ད་ཕར་ཚུར་ད་ཚོང་ཟོག་ཕྱིར་འདྲེན་དེ་གནང་གི་ཡོད་ན། ཕྱི་རྒྱལ་ནས་ད་ང་ཀམ་པ་ནི་ཡིན་ནའི་རེད། ད་མི་སྣ་ད་ཅིག་ཀོ་ཧྥི་གི་ད་ལྟ་ཚིག་ཇ་གི་ལས་ཀ་བྱེད་མཁན་དེང་དུས་ཀྱི་ཡང་ཅིག་ཀེ་ཧྥེ་སི་པེ་ཤལ་ཊི་ཀེ་ཧྥེ་ལབ་ན་ཅིག་ཀོ་ཧྥི་དངོས་གནས་ཡག་པོ་བཟོ་མཁན་དེ་འདྲས་ཀྱི་མང་པོ་ཅིག་གིས་འབྲེལ་བ་བྱེད་ཀྱི་འདུག་སྟེ། ཕྱི་རྒྱལ་ཨ་རི་ཡིན་ནའི་རེད། ཉེ་ཆར་ཨ་ནི་ཇ་པན་དུ་བ་ང་ཚོའི་གི་ངོ་ཤེས་པ་དེ་འདྲས་ཀྱིས་ད་ཇ་པན་ལ་ད་ཅིག་སེམ་པལ་འཁྱེར་ཡ་ད་དེ་འདྲས་མང་པོ་བྱུང་ཡོད་རེད་དེ། ད་ལྟ་འབྲེལ་བ་བྱེད་ཡ་དེ་ཕལ་ཆེར་ང་རང་གི་ད་བསམ་པ་ལས་ཨ་ནི་མང་ང་ཅིག་དེ་འདྲས་མང་པོ་བྱུང་སོང་ར། དེ་ནས་ད་ལྟ་གཙོ་བོ་དེ་ང་ཚོའི་དཀའ་ངལ་དེ་ག་རེ་ལབ་ན་ང་ཚོ་ལ་ད་ད་ལྟ་ཨ་ནི་པྲོ་ཌག་ཤན་དེ་ཐོན་སྐྱེད་དེ་མང་པོ་མེད་དུས་ཙང་ཨ་ནི་དཀའ་ངལ་ཆགས་བསྡད་ཡོད་མེད་ཤེས་བཞིན་པས་ཉོ་མཁན་ལ་ཨ་ནི་དཀའ་ངལ་ཅི་ཡང་མི་འདུག་ཨ་ནི་ཉོ་མཁན་དཔེ་ཡག་པོ་འདུག་འདི་བྱས་ནས་ད་མཇུག་ལ་ཨ་ནི་ད་ཕྱི་རྒྱལ་དུ་བ་ཡིན་ནའི་ད་ང་ཚོ་གི་རྒྱ་མ་སྟོང་དང་ཁྲི་མང་པོ་བཏང་ཡག་གི་ཨ་ནི་དུས་དེ་གོ་སྐབས་དེ་མགྱོགས་པོ་ཡོང་གི་རེད་བསམ་གྱི་འདུག་ལགས། དེ་ནས་ཡང་ད་ཧི་མ་ལ་ཡ་ནོ་ཞེས་པའི་ད་ཁེ་ལས་ཁང་འདི་གི་ད་ཚིག་ཇའི་ཁེ་ལས་ཁང་གི་ཡང་ཚོགས་པ་གཞན་དང་ཡང་ཁེ་ལས་ཁང་གཞན་དང་མཉམ་དུ་མཉམ་འབྲེལ་དེ་འདྲ་གནང་གི་ཡོད་ན། ད་ད་ལྟ་ཧི་མ་ལ་ཡ་ནོ་ལ་དེ་ད་འགོ་འཛུགས་བྱེད་དུས་ནས་ད་ང་ཚོས་ང་རང་ཚོ་གི་ད་གཙོ་བོ་དེ་ཧི་མ་ལ་ཡ་ནོ་གི་ད་ཧི་མ་ལ་ཡ་རི་རྒྱུད་ཀྱི་ཀོ་ཧྥི་དེ་ད་ཞིང་པ་ལ་ཨ་ནི་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡག་གི་དམིགས་ཡུལ་གཅིག་བྱས། གཉིས་པ་དེ་ལ་ཡང་ང་རང་ཚོས་ད་ནང་ཆོས་དང་འབྲེལ་བའི་ཅིག་ལྟ་བ་དེ་ཨ་ནི་ཚོང་ནང་ལ་ཤུགས་ཆེན་པོ་སྤེལ་ཡག་གི་ཨ་ནི་དམིགས་ཡུལ་དེ་ཡིན་དུས་ཙང་ཀ་ཨ་ནི་ད་མི་མང་པོ་གི་ཨིན་ཝེསི་མེན་ཊི་གི་ཨོ་ཕར་དེ་འདྲ་རག་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ང་ཚོས་ཅིག་ང་རང་ཚོའི་ལྟ་བ་དེ་དང་དམིགས་ཡུལ་དེ་ང་ད་གཙང་མ་ཅིག་ལ་བཞག་ཡ་ཆེད་དུ་ད་ལྟ་བར་དུ་འདི་འདྲ་སུ་གཅིག་ཀྱང་ནས་ད་དེ་འདྲས་ཀྱི་དངུལ་སྒོར་དེ་འདྲས་དང་མ་དངུལ་དེ་འདྲས་ཅིག་སླེབས་ཡོད་མ་རེད་ལ། ཨ་ནི་མཉམ་འབྲེལ་དེ་འདྲས་ཅིག་བྱུང་ཡོད་མ་རེད། ད་ལྟ་ད་གཙོ་བོ་དེ་ང་རང་དང་ང་རང་སྐྱེ་དམན་གྱི་ཐ་ཆུང་འདྲ་བོ་དང་མ་དངུལ་ཐོག་ལ་ནས་འདུག་ཚང་མ་ང་རང་ཚོ་རང་གི་འགྲོ་སོང་བཏང་ནས་རྒྱ་སྐྱེད་བྱེད་རྒྱུ་འདྲ་བོ་རེད། བཟང་པོ་ལགས་ཁྱེད་རང་ད་ཚོང་ལས་ཐོག་ལ་སློབ་སྦྱོང་མང་པོ་གནང་ཡོད་རེད། ཡང་ཕྱག་ལས་གནང་རྗེས་ད་ཉམས་མྱོང་མང་པོ་བསགས་རེད། ཡིན་ནའི་ད་ཀོ་ཧྥི་ཐོག་ལ་འདི་འདྲའི་ཅིག་ད་ལས་ཀ་གསར་པ་ཅིག་འགོ་བཙུགས་དུས་ནས་ཡང་སྐུ་ལས་ཆེ་ཤོས་ཅིག་ག་རེ་བྱུང་ཡོད་ན་དཔེ་མཚོན་རེ་གཉིས་ཤིག་གསུངས་གནང་དང་། ད་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་ཞིང་ལས་བྱེད་དུས་ཙང་ཀ་དེང་སང་ང་ཚོ་ད་ཞིང་པ་མང་པོ་ཅིག་དང་འདུག་ར། ད་སི་ཀིམ་ལ་ཡིན་ནའི་ནོར་ཐི་ཨིསཊ་སའུཐ་ད་ཞིང་པ་མང་པོ་ཅིག་ལ་ཞིང་ཁུལ་ལ་ནས་གྲོང་གསེབ་ མང་པོ་ཅིག་ལ་འགྲོ་དུས་ཙང་ད་ད་ལྟ་དཀའ་ངལ་དེ་ག་རེ་རེད་ལབ་ན། ད་གྲོང་གསེབ་ཀྱི་ཕྲུ་གུ་མང་པོ་ཅིག་དང་མི་མང་པོ་ཅིག་ད་ཅིག་གྲོང་ཁྱེར་ལ་འདུག་འགྲོ་དུས་ཙང་ག་ནི་ཞིང་ལས་བྱེད་མཁན་གྱི་མ་རག་ཡ་གི་དཀའ་ངལ་ཞེ་པོ་ཅིག་ཡོད་རེད། ད་དེ་དཔེ་ཤག་སྤྲད་ནའི་འགྲིག་མ། ད་ལྷག་པར་དུ་སི་ཀིམ་ལ་ཆ་བཞག་པ་བྱས་ན། ང་ཚོས་ད་ཉི་མ་ལ་སྒོར་མོ་400་500་ག་ཚོད་སྤྲད་པ་ཆ་བཞག་ན། ཨ་ནི་དེའི་གི་འགྲོ་སྟངས་དེ་ག་འདྲས་རེད་ལབ་ན། དང་པོ་མི་དེ་ལས་ཀ་བྱེད་ག་ཡོང་དུས་ཙང་ག་ཨ་ནི་ཅིག་ཨ་རག་ཆུང་ཆུང་ཅིག་སྤྲད་དགོས་ཡ་རེད། ཉིན་གུང་ཁ་ལག་སྤྲད་དགོས་ཡ། ད་དགོང་དག་ལས་ཀ་ཚར་དུས་ཙང་ཡང་ཨ་རག་ཆུང་ཆུང་སྤྲད་དགོས་ཡ་དེ་ཨ་ནི་ཀལ་ཅར་དུ་ཆགས་འདུག་ད་སི་ཀིམ་ལ་ཡིན་པ་ཆ་བཞག་ན། འདི་བྱེད་དུས་ཙང་ག་ལས་ཀ་བྱེད་མཁན་གྱི་ད་ལྟ་ཡིན་པ་ཆ་བཞག་ན་དཀའ་ངལ་ཆེན་པོ་ཅིག་རེད་འདུག་དེ་ཡིན་ནའི་ང་རང་ངོས་ནས་བཤད་ན་འདི་དཀའ་ངལ་སེལ་གྱི་མེད། གང་ཟེར་ན་ང་ཚོས་ད་ལས་ཀ་བྱེད་མཁན་ལ་ད་ཅིག་པེ་ཤག་ཡག་པོ་སྤྲད། ཁོང་ཚོ་ལ་ཅིག་མཐུན་རྐྱེན་འདྲ་བོ་ཡག་པོ་བྱེད་ན་ཕལ་ཆེར་འདི་དཀའ་ངལ་ཆགས་ཀྱི་མ་རེད་བསམ་གྱི་འདུག་ཡིན་ནའི་དང་ཐོག་ཨ་ནི་འདི་བྱས། ཨ་ནི་འདི་དང་འདི་འདྲ་བའི་ཨ་ནི་ད་ང་ཚོས་ནགས་གསེབ་ཁོ་རའི་ནང་ལ་ཨ་ནི་འདུག་ཀོ་ཧྥི་བཏབ་དུས་ཙང་ཨ་ནི་ནགས་གསེབ་གཙང་མ་བཟོ་དུས་ཙང་ལ་ད་སྦྲུལ་ཡིན་ནའི་རེད། ད་འདྲ་མ་འདྲ་སེམས་ཅན་འདྲ་མ་འདྲ་ག་ཅིག་ག་རེ་དགོས་ཡ། ད་ཉེན་ཁ་ཡོང་ཡ་འདི་འདྲས། ད་ཨ་ནི་ཡང་ཅིག་ཤིང་སྡོང་འདི་ཚོ་ད་ཆེན་པོ་འདི་ཚོ་ཡང་ནང་ལ་ལས་ཀ་བྱེད་དུས་ཙང་གཅིག་འདི་ཡང་ཉེན་ཁ་འདྲ་བོ་དེ་འདི་འདྲས་ཆགས་འདུག་ད་གཞན་པའི་ཨ་ནི་ད་ལྟ་བར་དུ་ངས་འདུག་ད་ཅིག་དཀའ་ངལ་ཆེན་པོ་འདྲ་བོ་དེ་འདྲས་དེ་མཐོང་། ཨ་ནི་གསུམ་པ་དེ་ནི་ཡང་ཅིག་ག་རེ་ཡག་པོ་རེད་ན། སི་ཀིམ་དེ་ཚོ་ལ་ད་ས་ཆ་སྟོང་པ་མང་པོ་ཡོད་དུས་ཙང་ཨ་ནི་ཅིག་ཀོ་ཧྥི་བཏབ་ཡག་གི་དེ་ཚོ་གོ་སྐབས་དེ་ཨ་ནི་ཆེན་པོ་འདྲ་བོ་མཐོང་གི་འདུག་གཙོ་བོ་དེ་ད་ལས་ཀ་བྱེད་མཁན་ལ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ཞེ་པོ་ཅིག་རེད་འདུག་གཞན་པའི་གཞུང་གི་ད་ཅིག་པེ་ཤག་ཐོག་ལ་ཁ་སྣོན་ཡིན་ནའི་རེད། རྒྱབ་སྐྱོར་ཡིན་ནའི་རེད། མངའ་སྡེ་གཞུང་ཡིན་ནའི་རེད། རྒྱ་གར་གཞུང་འདུག་ཨ་ནི་དེ་འདྲས་ཀྱི་རག་ཡག་དེ་ཨ་ནི་གོ་སྐབས་དེ་ཨ་ནི་ཞེ་པོ་མང་པོ་རེད། དེ་བྱས་ནས་དངོས་གནས་རང་གི་དམིགས་ཡུལ་ཤུགས་ཆེན་པོ་ཅིག་ཟིན་ནས་ཨ་ནི་ལས་ཀ་ཚགས་ཚུད་ཅིག་ལ་ལས་ཀ་རྒྱ་ཆེན་པོ་ཡག་པོ་ཅིག་བྱས་པ་ཆ་བཞག་ན། ད་སྤྱི་ཚོགས་ལ་ཡང་ལས་ཀ་བྱས་པ་ཆ་བཞག་ན་ཕལ་ཆེར་གོ་སྐབས་དེ་ད་རྒྱ་གར་ནང་ལ་ཨ་ནི་དངོས་གནས་དཔེ་མི་སྲིད་པའི་ཡག་པོ་འདུག་བསམ་གྱི་འདུག་ཨ་ནི་དེ་ནས་ད་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་བཟང་པོ་ལགས་ཁོང་ཚོ་ད་གསར་གཏོད་གནང་པའི་ད་སི་ཀིམ་ཀོ་ཧྥི་ཅིག་ད་ཚོང་རྟགས་འདིའི་སྒང་ལ་བོད་ཡིག་སི་ཀིམ་ལ་ཡང་འདི་ཡང་མིག་བྲིས་དང་འདི་ཡང་མ་འདྲ་འགྲོ་ཞིག་འདུག་ཨ། འོ་འདི་ལ་ཡང་དྲི་ཞིག་མི་སྲིད་ཞུ་ན། ད་འདི་སི་ཀིམ་འདི་ད་ཆ་ད་རྒྱ་གར་གྱི་ཤིང་ཏོག་གི་མངའ་སྡེ་ཅིག་ཡིན་པ་རེད། དེ་ཡིན་ནའི་ད་མངའ་སྡེ་རང་ལ་ད་སྔོན་མ་ནས་ད་ནང་ཆོས་དེ་ཉིད་ཀྱི་ཨ་ནི་ད་འབྲས་ལྗོངས་པ་ཨ་ནི་མང་པོ་ཅིག་གི་ས་གནས་གཙོ་བོ་ཅིག་ཆགས་ཀྱི་ཡིན་དུས་ཙང་ང་འབྲས་ལྗོངས་པ་ཡིན་ནའི་རེད། ད་བོད་པ་ཡིན་ནའི་རེད། ཧི་མ་ལ་ཡ་རི་རྒྱུད་ཀྱི་མི་མང་པོ་ཅིག་གིས་ཨ་ནི་ང་ཚོ་བོད་ཡིག་འདི་གཙོ་བོ་བྱས་ནས་ང་ཚོས་འདུག་ད་ཆོས་ལག་ལེན་དང་ཆོས་ཀྱི་སྦྱོང་བརྡར་བྱེད་དུས་ཙང་ཨ་ནི་འདི་ཡང་ཅིག་ང་ཚོའི་རྣམ་པ་དང་ང་ཚོའི་ད་རིག་གཞུང་གི་ཨ་ནི་ཆ་ཤས་འདྲ་བོ་ཆགས་དུས་ཙང་ཨ་ནི་ང་རང་ཡིན་ནའི་ད་དེང་དུས་ཀྱི་ཡང་ཀལ་ཅར་བྷི་རན་ཌིང་ལབ་དུས་ཙང་སོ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 འི་གི་ཀལ་ཅར་བྷི་རན་ཌིང་ལ་དེ་ཡང་རྒྱལ་སྤྱིའི་བྷི་རན་ཌིང་གི་ད་ཨིན་ཌ་སི་ཊི་རི་ནང་ལ་ཡང་འདི་ཡང་སྐད་གྲགས་ཆེ་རུ་ཆེ་རུ་འགྲོ་དུས་ཙང་ཨ་ནི་འདིའི་སྐད་ཅིག་དམིགས་ཡུལ་གཞི་བཟུང་བྱས་ནས་ཨ་ནི་ཡང་འདི་འདྲས་བྱས་ན་ཡག་པོ་འདུག་བསམ་ནས་ཨ་ནི་ང་རང་གི་ཨ་ནི་གཙོ་བོ་ཡང་བོད་པ་ཅིག་ཡིན་པ་ཆ་བཞག་དུས་ཙང་ཡང་བོད་པ་ཅིག་གི་ད་ང་ཚོའི་སྐད་ཅིག་སྒམ་ཤོག་འདི་ད་ཀོ་ཧྥི་གི་ཚིག་མཛོད་ཀྱི་ཨ་ནི་མཐོང་དུས་ནས་ཡང་སོ་སོའི་གི་ཚོར་བ་མི་འདྲ་གི་ཚོར་གི་རེད་བསམ་ནས་ཨ་ནི་འདི་འདྲས་ཀྱི་ངོས་འཛིན་ད་འདུག་རེ་བ་འདྲ་བོ་བྱུང་སོང་། ཨ་ནི་འདི་རང་འདུག་ཟེར་ཀོ་ཧྥི་ཆགས་འདུག་བསམ་གྱི་འདུག་དེ་ལས་ལྷག་ཨ་ནི་ང་ཚོ་ད་ལཱ་སི་ཊི་ཡར་ལ་ང་ཚོའི་གི་བྷི་རན་ཌིང་འདི་སིང་ག་པུར་ལ་ད་སའུ་ཐི་ཨེ་ཤི་ཡ་གི་བི་གེ་སི་བྷི་རན་ཌི་ཀོན་ཕ་རེན་སི་ལ་ཨ་ནི་ཀལ་ཅར་བྷི་རན་ཌིང་ཐོག་ལ་ཨ་ནི་ཅིག་སྔོན་ཐོན་གྱི་ད་ཅིག་ཡག་པོ་བྱེད་འདུག་ལ་ནི་ངོས་འཛིན་བྱེད་འདུག་པ་མ་ཚད་ཨ་ནི་ང་ཚོའི་གི་ཌི་ཛའིན་བྱེད་མཁན་དེ་གི་ཨ་ནི་སིང་ག་པུར་ལ་ཐད་ནས་ཨ་ནི་ཕ་གིར་ང་ཚོའི་གི་ད་བོད་པའི་ཐང་ག་ཡིན་ནའི་རེད། བོད་པའི་གི་ཁ་ཆག་དང་བོད་པའི་གི་རིག་གཞུང་གི་ད་འདྲ་མ་འདྲ་ཅིག་སྒང་ལ་ཨ་ནི་སི་ཀིམ་ཀོ་ཧྥི་གཙོ་བོར་བྱས་ནས་ཨ་ནི་ཕ་གི་ལ་ཨ་ནི་འདུག་པི་རི་ཛེན་ཊེ་ཤན་དེ་འདྲས་ཨ་ནི་བྱེད་ཡག་གི་གོ་སྐབས་དེ་བྱུང་ཡོད་རེད། ལགས་སེ། དེ་ནས་མཐའ་མ་དེ་ལ་ད་ཅིག་བཀའ་འདྲི་ཞུ་འདོད་བྱུང་སོང་། ད་མ་འོངས་པའི་ད་ལོ་10་ནང་ལོགས་ལ་ཡང་ལས་འཆར་ཆེན་པོ་དེ་འདྲས་ག་རེ་བང་བསྒྲིགས་ནས་ཡོད་ན། ད་མ་འོངས་པའི་ལོ་10་ནང་ལས་འཆར་ལ་ནས་ད་ང་དང་ངའི་སྐྱེ་དམན་ང་རང་གཉིས་ད་ཀོ་ཧྥི་དང་ཨ་ནི་ཀོ་ཧྥི་ཞིང་ལས་རང་ལ་ཤུགས་སྣོན་རྒྱག་ཡ་དང་ཨ་ནི་ད་འདི་ཁོ་རའི་ནང་ལ་ད་ལས་ཀ་བྱས་ནས་ད་གང་ལྟར་རྩིས་སྤྲོད་ཡོང་ཡ་ཞིག་དང་ཨ་ནི་པེ་ཤག་ཐོག་ནས་གཅིག་པོ་མ་རེད། ད་མི་ལ་ཨ་ནི་ཕན་ཐོགས་ཡོང་ཡ། མངའ་སྡེ་ལ་ཕན་ཐོགས་ཡོང་ཡ། མི་མང་པོ་ཅིག་ལ་ཨ་ནི་འཚོ་བའི་ཁ་སྣོན་བྱེད་ཐུབ་ཡ་དང་ཨ་ནི་སང་ཉིན་གནངས་ཉིན་ད་དངོས་གནས་རང་གི་ཡག་པོ་བྱུང་བ་ཆ་བཞག་ན་ད་བོད་པའི་གི་སྤྱི་ཚོགས་ནང་ལ་ད་ང་ཚོའི་གི་སྐྱབས་བཅོལ་ནང་ལ་ད་སློབ་སྦྱོང་བྱས་ནས་ད་ཅིག་འབྲས་བུ་འགྲོ་དེ་ལ་ད་ཨ་རི་འགྲོ་བ་ད་འགྲོ་ཡ་གཅིག་པོ་མ་རེད་དེ། ཨ་ནི་ཡང་ཡག་པོ་ད་ཚང་མ་ཡག་པོ་རེད། ད་མི་སོ་སོ་སོའི་ལྟ་བ་ད་ཅིག་དམིགས་ཡུལ་ཡོད་རེད་འདུག་རྒྱ་གར་ནང་ལོགས་ལ་ཅིག་བན་ཅིག་བཟོ་ཐུབ་ན་འདི་གིས་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ག་ལབ་དགོས་རེད། མིག་དཔེ་བྱེད་ས་འདྲ་བོ་ཅིག་དང་ཨ་ནི་སེམས་འགུལ་སྤེལ་ཡ་ཅིག་ལ་ཨ་ནི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། འདི་དམིགས་ཡུལ་གཙོ་བོ་དེ་ཡིན། ད་པེ་ཤག་ད་ཅ་ལག་དེ་ཡག་པོ་བཟོས་ན་པེ་ཤག་དེ་སེ་ཀེན་ཌ་རི་ཆགས་ཀྱི་འདུག་ཨ་ནི་ད་so whole thing is ད beyond the money ལ་ད་ཨ་ནི་ཀོ་ཧྥི་དེ་just a medium to communicate our message all across the world. ཨ་ནི་གཙོ་བོ་དེ་གཞན་པའི་གཅིག་དེ་ད་ནང་ཆོས་གཙོ་བོར་བྱས་ནས་ཨ་ནི་ ཚོང་འདི་ག་འདྲས་རྒྱག་ཐུབ་ཀྱི་རེད་དེ་ལྟ་ཡག་གི་ཨ་ནི་སྡིངས་ཆ་ཞིག་དང་ཚོད་ལྟ་ཅིག་འདུག་ཆགས་བསྡད་ཀྱི་ཡོད་ར། དེ་བྱས་ནས་ངའི་ད་སྐྱེ་དམན་གྱི་ད་རེ་བ་གཙོ་བོ་དེ་ད་ནང་ཆོས་དེ་གཙོ་བོར་བྱས་ནས་ཨ་ནི་ང་ཚོས་ཀོ་ཧྥི་དེ་ཚོང་དེ་ཨ་ནི་གཙོ་བོ་དེ་ཚོང་དེ་རྒྱག་པ་ཆ་བཞག་ན་ཞིང་ལས་ལ་ཕན་པ་ད་ཅིག་ང་རང་ཚོའི་མི་རྒྱུད་ནས་རེད། ལོ་རྒྱུས་ནས་ད་ཞིང་ལས་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ལ། ད་ལྟ་བི་ད་ཞིང་ལས་དེ་མདོ་གལ་ཆེ་རུ་འགྲོ་ཡག་གི་གོ་སྐབས་ཡོད་དུས་ཙང་ལ་བྱས་ཙང་ཨ་ནི་དེ་ཁོ་རང་ལ་ཨ་ནི་ཀོ་ཧྥི་དང་ཨ་ནི་དེ་དང་དེ་འདྲ་བའི་ཤིང་འབྲས་དང་ཨ་ནི་སབ་ཇི་ནས་རེད་འདྲ་མ་འདྲ་ཨ་ནི་བཏབ་ཡག་གི་དམིགས་ཡུལ་མི་ཤོད་ཨ་ནི་གཞན་པའི་དེ་འདྲའི་དམིགས་ཡུལ་ཆེན་པོ་ཞིག་མེད་ལ། ང་འདི་ཡང་བསྐྱར་ཅིག་ཞུ་འདོད་བྱུང་སོང་ད། བཟང་པོ་ལགས་འདིའི་སྔོན་ལ་ད་ང་ཚོ་གི་ཀོ་ཧྥི་ཚིག་ཇའི་གི་ཞིང་ཁ་དེ་བས་ཚང་མ་ད་ས་གནས་ཡུལ་མི་གི་ཞིང་ཁ་ལ་ཕར་ཁོང་ཚོ་ལ་སྤྲད་བྱས་ཨ་ནི་བཏབ་བཅུག་ཨ་ནི་དེ་ནས་ཚུར་ཉོ་སོང་ཟེར་ཡང་། བཟང་པོ་ལགས་ཁོང་ཚོ་ཕ་གི་ལ་ཡང་ཏི་ཡོད་ན་སོ་སོ་རང་གི་ཡང་ས་ཆ་བྱས་བྱས་འདི་ལ་དེ་བཏབ་ཡས་ཀྱི་ཡང་འཆར་གཞི་འདི་ཡོད་ན་ག་འདྲ་ཡིན་ན། དེ་ཏག་ཏག་རེད། ད་ང་ཚོས་དང་པོ་དེ་ད་ཞིང་པ་དེ་ཚོ་མཉམ་པོ་ལས་ཀ་བྱས་ཨ་ནི་ད་ལྟ་བའི་རྒྱུན་མཐུད་ཨ་ནི་ཞིང་པ་ཧི་མ་ལ་ཡ་སི་ཀིམ་གཅིག་པོ་མ་རེད། ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་ཞིང་པ་ཚང་མ་མཉམ་པོ་ལས་ཀ་བྱེད་ཡ་དེ་ད་གཙོ་བོ་དེ་རེད། ཨ་ནི་གང་ཟེར་ན་ད་ཝརལ་ཌི་ནང་ལ་ཆ་བཞག་པ་ན་འཛམ་བུ་གླིང་གི་ད་ཅིག་ཀོ་ཧྥི་གི་ཐོན་སྐྱེད་དེ་ཨ་ནི་མང་ཆེ་དེ་སི་མོལ་ཧོལ་ཌར་ད་ཕར་མར་སི་ནས་ཞིང་པ་རེ་གཅིག་རེ་གཉིས་དང་དེ་མང་པོ་ཅིག་གིས་བསྡུ་རུབ་བྱས་ནས་ཨ་ནི་ཀོ་ཧྥི་ཐོན་སྐྱེད་ཆེན་པོ་ཆགས་མགྱོགས་ཀྱི་གྲུབ་འབྲས་སུ་ད་ཆགས་བསྡད་ཀྱི་ཡོད་རེད་བ། འདི་བྱས་ནས་འདིའི་སྐད་ཅིག་ད་འགྲོ་སྟངས་འདི་ང་ཚོ་གཅིག་པུ་གཅིག་རྐྱང་ཆགས་ཀྱི་རེད། ཡིན་ནའི་ང་ཚོས་ད་ཀོ་ཧྥི་དངོས་གནས་རང་ཀོ་ལི་ཊི་གི་ཆ་དམིགས་བསལ་གྱི་ད་སྤུས་ཀ་ཡག་པོ་སྟོན་ཡ་ཡོད་ན་ཡང་ཞིང་པ་དེ་ཚོ་ལ་ཡང་སྙིང་རྗེ། ང་ཚོས་100%ཅིག་བྱེད་ལབ་ནས་ཁོ་ཚོས་80%བྱེད་ཡ་དེ་ད་ཅིག་གཏོར་དུས་ཙང་ག་ཅིག་ཡང་མ་སྨིན་པའི་གཏོར་ཡ་འདུག་འདྲ་ད་ཡང་འོག་ལ་ས་ལ་ཟ་འགྱོ་དེ་ཡང་སྦོག་ར་ནང་བླུག་ཡ་དེ་འདྲ་ད་ཡང་གང་ལ་སྐམ་འགྱོ་དེ་ཚོ་སྦོག་ར་ནང་བླུག་དུས་ཙང་ག་འདི་གི་སྤུས་ཀ་ཨ་ནི་ཡང་སྐྱོ་རུ་འགྲོ་ཡ་གི་དེ་འདྲས་ཀྱི་དཀའ་ངལ་ཞེ་པོ་བྱུང་གི་ཡོད་རེད། ད་ཨ་ནི་མཚམས་མཚམས་ཡང་ཀོ་ཧྥི་ད་ཅིག་ཅེ་རི་འདི་བཏོག་ཚར་ནས་ཡང་ཅིག་གཡས་གཡོན་ལ་གཙང་མ་བཟོ་ཡ་དེ་འདྲས་དང་ལུད་རྒྱག་ཡ་དེ་འདྲས་དང་ཁོ་ལ་ཆུ་རྒྱག་ཡ་དེ་འདྲས་དང་ཞེ་པོ་གི་ད་ལག་ལེན་བྱེད་ཡ་གི་གཏིང་ཟབ་པོ་ཡོད་དུས་ཙང་ལ་ཀོ་ཧྥི་འདི་ད་སང་ཉིན་གནངས་ཉིན་ད་ཀི་ལོ་1ལ་ཌོ་ལར་1000 ཌོ་ལར་500དེ་གི་བཙོང་ཡ་གི་སྤུས་ཚད་དེ་སྟོན་ཐུབ་ཡ་ལ་ཞིང་པ་གཅིག་པོ་ལ་ང་ཚོས་ད་ཅིག་རེ་བ་བྱས་ན་ཡང་ཁག་པོ་ཡོང་ཡ་དེ་ང་ཚོས་དགོངས་འཆར་བྱུང་དུས་ཙང་ལ་ཨ་ནི་ང་ཚོས་ལོ་2 གོང་ལ་ཨ་ནི་ང་ཚོས་ད་ང་རང་ཚོ་རང་གི་སི་ཀིམ་ཀོ་ཧྥི་ཨེ་སི་ཊེཊ་ལབ་ནས་ཨ་ནི་ཨེ་ཀར་20ཙམ་ཅིག་འདུག་བཏབ་ནས་ད་ད་ལྟ་ཕལ་ཆེར་ལོ་གཅིག་གཉིས་ནང་ལ་ཕལ་ཆེར་འདི་ནས་ཨ་ནི་ད་ཐོན་ཁུངས་ཡག་པོ་ཡོང་གི་རེད་བསམ་གྱི་འདུག་ཨ་ནི་འདིའི་སྒང་ལ་ང་ཚོས་ལོ་ལྟར་འདུག་སེ་ད་ཀོ་ཧྥི་ཤིང་སྡོང་500 1000ཅིག་ཅིག་འདི་འདིའི་ནང་ལ་བཏབ་རྐྱང་བྱེད་ཀྱི་ཡོད་དུས་ཙང་ལ་གཅིག་ང་ཚོས་ཡང་ང་རང་ཚོའི་རང་སོང་གི་སི་ཀིམ་ཀོ་ཧྥི་ཨེ་སི་ཊེཊ་ལ་གཅིག་བཟོ་ཡ་འདི་གཙོ་བོ་འདི་གཅིག་སྤུས་ཀ། གཉིས་པ་འདི་ལ་ཡང་འདི་ཡང་དམིགས་བསལ་གྱི་ཅིག་ཞིང་ལས་ཀོ་ཧྥི་ཞིང་ལས་འདེབས་ས་འདྲ་བོ་ཅིག་དང་ཞིང་ལས་ཀྱི་སྦྱོང་བརྡར་བྱེད་ས་འདྲ་བོ་ཞིང་ལས་ཁང་ཅིག་འདུག་བསྐྲུན་ཐུབ་ཡག་གི་ཨ་ནི་རེ་བ་ཡོད་ར། ཅིག་མཇུག་ལ་ད་ཡང་ས་ཕྱོགས་ཧི་མ་ལ་ཡ་ས་ཕྱོགས་གཞན་པའི་དེ་ཚོ་ཨ་ནི་ཞིང་ལས་བྱེད་ས་འདི་ལ་ཡོང་ནས་ཨ་ནི་ཁོང་ཚོ་གིས་ད་དེ་ག་འདྲས་བྱེད་ཀྱི་འདུག་ལབ་གི་ལྟ་ཡག་གི་ཨ་ནི་ད་མོ་ཌེལ་ཅིག་དཔེ་མཚོན་ཅིག་བཟོ་ཡག་གི་ཆེད་དུ་འདུག་སེ་ང་ཚོས་གསར་འཛུགས་གནང་ཡོད་རེད། ལགས་སེ། གསན་མཁན་རྣམ་པ་ཚོ། ད་དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། བཟང་པོ་ལགས་ཀྱིས་དེ་རིང་ཁོ་རང་གིས་གསར་འཛུགས་གནང་པའི་ཚིག་ཇའི་ཁེ་གཉེར་ལས་ཁང་འདི་ཐོག་མར་ག་འདྲས་འགོ་འཛུགས་གནང་མིན་དང་ཁེ་ལས་ཁང་འདིའི་བརྒྱུད་ནས་གཡས་གཡོན་གྱི་ས་གནས་ཨ་ནི་ཡུལ་མི་ཚོ་ལ་ཕན་ཐོགས་གང་གི་སྤྲོད་ཀྱི་ཡོད་མེད་སོགས་དང་། དེ་ག་ནང་བཞིན་ཁོ་རང་གི་མ་འོངས་པའི་ལས་འཆར་བཅས་ཀྱི་སྐོར་ལ་ཨ་ནི་བཀའ་མོལ་ལྷུག་པོ་ཞིག་གནང་སོང་། བཟང་པོ་ལགས་དེ་རིང་ང་ཚོའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལེ་ཚན་འདིའི་ཐོག་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གིས་ང་ལ་གོ་སྐབས་འདི་གནང་བ་ལ་ཨ་ནི་ཐུགས་རྗེ་གནང་ཞུ་བ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལགས། ད་ལྟ་གོང་དུ་བཀའ་མོལ་ཞུས་ཏེ་རྒྱ་གར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལ་གནས་བཞུགས་གནང་མཁན་ཨ་ནི་བཟང་པོ་ལགས་རེད། ཁོ་རང་ཡིན་པ་ཡིན་ན་ཁོ་རང་གི་ཚིག་ཇའི་ཚོང་རྟགས་གསར་གཏོད་གནང་ནས་ཨ་ནི་སི་ཀིམ་གྱི་ཀོ་ཧྥི་ཞེས་པ་འདི་འདྲ་ཅིག་གསར་གཏོད་གནང་ཡོད་རེད། དེ་རིང་གི་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་ང་མཁའ་འགྲོ་གཡང་འཛོམས་ཡིན། གསན་མཁན་རྣམ་པ་ཚོ་ཨ་ནི་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། ལགས་སོ། བཟང་པོ་ལགས། ཐུགས་རྗེ་གནང་། བཟང་པོ་ལགས་བཀའ་མོལ་ཡག་པོ་ཞུས་གནང་སོང་། ཨོ། རེད། འགྲིག་སོང་། ཡང་འགྲིག་འགྲིག་འགྲིག་ལགས། ཨོ་ཁེ་ཨོ་ཁེ་ཨོ་ཁེ། ད་ཡིན་ད། རྒྱུན་དུ་ཡིན་ད། ལགས། ད་ཀ་བོ་ཨོ་བྱས་སོང་ཨ། ངས་ད་འདི། ཡག་པོ་བྱས་འགྲིག་འགྲིག་འགྲིག་ཨ་ནི་དེ་མཇུག་ལ་ད་ག་ཡང་ཡང་བའི་འདི་ང་ལ་གཏིང་ཟབ་རུ་ཟབ་རུ་འགྲོ་གི་རེད་བ། འོ་འདི་ཐོག་ནས་ང་བཟང་པོ་ལགས་རྗེས་ལ་བི་ཌི་ཡོ་དེ་འདྲ་གཞན་པ་འདི་ཡོད་ན་ང་རྗེས་ལ་ཡང་ནས་ངས་ཡང་བསྐྱར་ཡང་བསྐྱར་ལབ་དགོས་ཁྱེད་རང་བཏང་བཏང་འགྲིག་གི་རེད། འགྲིག་གི་རེད། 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 ནམ་རྒྱུན་ནས་བཟང་པོ་ལགས་འདི་པར་གཏོང་པོ་བྱུང་ནས་ཡང་བཟང་པོ་ལགས་ཀྱི་ཀོ་ཧྥི་ཐོག་ལ་མི་གི་ཕིཌ་བེག་སྤྲད་མགྱོགས་འདི་ཡོད་ཨ། ལོ་ཀལ་འདི་སླེབས་ཀྱི་རེད་བ། ད་བཟང་པོ་ལགས་ད་བཀྲ་ཤིས་ལགས་ད་ཡོང་མ་རེད་བ། ཡིན་ནའི་ཁ་སི་ཊ་མར་ལེན་མགྱོགས་ཀྱི་མི་གཞན་པ་ཅིག་གིས་ཐར་ཌི་པར་སན་ང་ཚོ་ཡག་པོ་ཡོད་ལབ་ལས་མི་གཞན་པ་ཅིག་གིས་ལབ་ཡག་པོ་འདུག Oh, this is good ཅིག་ལབ་མགྱོགས་ཡོད་ར། འོ་འདི་ཨིན་ཇི་དང་ག་རེ་བོད་སྐད་ག་རེ་ཡིན་ནའི་འགྲིག་རྒྱ་གར་འདི་སྐད་ཡིན་ན། འདི་བི་ཌི་ཡོ་གོ་རེད་དེང་མགྱོགས་འདི་འདི། ཨོ་བི་ཌི་ཡོ་ཁོ་རང་རང་ལ་བཟང་པོ་ལགས་ཀྱིས་འདི་ཅིག་བཤད་དེ་འགྱོ་ཡོད་ར། ཁྱེད་རང་གི་མོ་བཱལ་འདི་སྐྱོན་ཅིག་བཤད་ན་འགྲིག་གོ་རེད། འདི་ཅིག་སྐྱོན་ཅིག་ཁོ་རང་ཐུང་དེ་ཊེ་བལ་སྒང་ལས་ཤིན་ཨོ་འདི་ག་རེ་ལབ་བཤད་ནའི་འགྲིག་གོ་རེད། ནེ་ཅུ་རལ་འདྲ་བོ་བྱས་ཏེ། ཨོ་ཤོལ་ཏིས་ཏིས་བྱས་ལེ་ན། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ། ནི་རང་སེམས་ད། ང་ག་ངའི་ཤ་རྒྱ་སེང་ཨེ་དེ་ཞིག་ལ། ཨོ་ལགས་སོ། ཐུགས་རྗེ་གནང་། ལགས། Good night. ལགས། Good night. མ་ད། འདི་ར། Coffee Day, Happy Coffee Day. International Happy Coffee Day. ངས་ཁོ་ཧྥི་ད་གིན་བསྐུར་ཚར་ཡིན་ད། ངས་སི་ཀིམ་ལ་ཅིག་བསྐུར་མི་འདུག་སྙིང་རྗེ་མོ་བཟོས་ཡོད་ད། གཟིགས་མ་གཟིགས་སྐབས་ཀྱི། ཨོ་ངས་མཐོང་མ་སོང་། ངས་ད་ལྟ་ཕོན་སུའི་ཆི་ཨོཕ་བྱས་ནས་བཞག་ཡིན་པ། ཨ་ལེ་ལེ་ལེ་རེད་རེད། སི་ཀིམ་ཁོ་ཧྥི་ལ་ཅིག་ད་འདི་སོང་། ད་སོང་། རང་ཨིན་སི་ཊ་ལྟ་དང་། ངས་ཀྱི་ཨིན་སི་ཊ་འདི་གཉིས་ལྟ་དང་། ངས་ལྟ་ཡིན་ད་གིན། བཟང་པོ་ལགས་སུ་ཡིན་པ་ལམ་སང་ངས་ལྟ་ཡིན། ངས་ཁྱོད་ཕོ་ལོ་བྱས་དང་ཧ་གོ་མ་སོང་ཞིམ་པ། ཨ་ནི་ད་ལྟ་སའུ་ཐི་ཨེ་ཤི་ཡ་གི་ཀོན་ཕ་རེན་སི་འགྲོ་འགྱོ་དེ་ད་ལྟ་སི་ཀིམ་ཀོ་ཧྥི་གི་གཞན་པའི་ཅིག་ལ་ཀི་ལིག་བྱས་ནས་འོ་འདི་སླེབས་ཀྱི་རེད་པ་བི་ཌི་ཡོ། ལགས་སེ། ངས་བཏང་དགོས་རང་རེད་ལ། ལགས་སེ་ཧ་ཨོ། ལགས་ལགས་ལགས་ལགས། ལགས་སེ་ལགས་སེ་ལགས་སེ་ཧ་ཨོ་ལགས་སེ། ལགས་སོ་ལགས་སོ་བཱའི་བཱའི་ལགས་ཨོ། བཀྲ་ཤིས་ལགས་ལ་འཚམས་འདྲི་ཞུ་ན་ལགས་ཨོ། ལགས་ལགས་ལགས་ལགས། ལགས་སེ། བཱའི་བཱའི་ལགས་ལགས་བཱའི། ཨོ་ཁོ་ཧྥི་གི་མེ་ཤིན་ཕ་གིར་མཐོང་སོང་ད་གིན། མཐོང་སོང་ཕ་གི་ཆེན་པོ་དེ། དང་པོ་མ་རེད། བཟང་པོ་ལགས་ཕ་གིར་བཞུགས་འདུག་ཨ་ནི་ངས་ཀྱི་འཁྲིས་ལ་བསྡད་ར་དོ་སྣང་ཡོང་གི་མི་འདུག་ག་ཅི་ལབ་ན་ཨེགས་ཊིང་གུ་ཤི་དེ་མ་ཤིན་གཞན་པ་མཐོང་མ་སོང་ད་ཆེན་པོ་ཞེ་པོ་འདུག་སྙིང་རྗེ་མོ་ཞེ་པོ། ཆེན་པོ་ཡོད་རེད། ལགས་སེ་ལགས་སེ། ས་ཀྱི་བསྡད་འདུག་ཨོ་འདི་ད་གིན་ངས་ད་གིན་པར་འདི་ངས་ལས་ཁུངས་ལ་ང་ཚོའི་གི་ཨེ་ཌི་ཊར་བསྟན་པ། དེ་ཡག་དང་འདུག་ང་ཚོའི་གི་དོན་དག་དང་པོ་ཁོ་རང་ལ་བོད་ཡིག་དེ་འཁྱེར་འདུག་ས། དེ་གས་ཁོ་རང་ལ་ང་ཚོ་བེད་ཁོ་རང་ཚུར་ལམ་སང་འཐེན་གྱི་འདུག་ས། དེ་བོད་ཡིག་བྲིས་ར། འོ་དེ་ང་རང་ཧོབ་དང་དྲན་སོང་ཨ། མིང་བྲིས་འདུག་ན་གཞན་པ་ཨིན་ཇི་བྲིས་བཞག་འགྲིག་ར། དེ་ཡག་པོ་ཆགས་འདུག་ས། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ། ཨ་ནི་ཞུ་བ་ང་བཤད་ཡིན་ད། ཨ་ཅེ་ལ་བཀའ་མོལ་ཞུ་ཞིག་ལགས་སོ། ད་ངས། ལགས་སོ། ལགས་སོ། བཱའི་བཱའི། ལགས་སོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་གནང་མཁན་བསྟན་འཛིན་དོན་ཡོད་ལགས་དང་རྩོམ་སྒྲིག་འགན་འཛིན་བསྟན་འཛིན་བསྟན་སྐྱོང་ལགས། བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ལགས། གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་གུས་མོ་བསྟན་འཛིན་ནོར་འཛོམས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་།